གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་སྐུ་ཚེའི་མཛད་རྣམ་འདི་གའི་ངོ་སྤྲོད་ཞུ་ཡག་གི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་མདོར་བསྡུས་ཅིག་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན་ལ། ཡང་སྔ་རྒྱུན་གཞིར་བཟུང་བྱས་རྗེས་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ཡིག་ཚང་གི་ནི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཞབས་ཕྱི་ཞུས་གནང་བཞིན་པ་ཅིག་གི་ཆ་གནང་གི་ཡོད་རེད་ལ། དེ་རིང་ང་ཚོའི་ལེ་ཚན་ནང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ལགས། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན་ལ། ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་ནི་བསོད་ནམས་རྒྱ་མཚོ་མཆོག་ཡིན་པ་ཡིན་ན་དམིགས་བསལ་ད་1543གྱི་ལོ་ལ་ལྷ་སའི་སྐྱིད་ཤོད་སྨད་ཀྱི་སྟོད་ལུང་ཞེས་བྱའི་གསུངས་བཞག་སྐུ་བལྟམས་པ་དང་ནི་སྐུ་ན་ཆུང་དུས་ཀྱི་ད་མཚན་ཐོགས་ཚུལ་དང་འདི་གས་ནས་བྱས་རྗེས་རིམ་པས་ངོ་སྤྲོད་ཞིག་གནང་རོགས་གནང་། ད་དེའི་སྔོན་གྱི་རྒྱལ་མཆོག་སྐུ་ཕྲེང་དང་པོ་དང་གཉིས་པ་ཡིན་པ་ཡིན་ན་ཡང་བོད་ཀྱི་གཙང་ཁུལ་ལ་ཆགས་གནང་གི་ཡོད་ལ། ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་འདི་ལྷ་ས་སྐྱིད་ཤོད་ཀྱི་སྟོད་ལུང་སུ་ཞུ་དུས་ད་ད་ལྟ་བོད་ཀྱི་རྒྱལ་ས་ལྷ་སའི་ཨ་ནི་སྟོད་ལུང་ཁུལ་དེ་ཆགས་ཀྱི་ཡོད་ན་ལ། ཨོ་ད་ག་རེད་འགྲོ་ག་ལ། ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོའི་ད་རྣམ་ཐར་སྙིང་པོ་འདི་ཡོངས་གྲགས་ཀྱི་ད་ལྟ་ང་ཚོའི་ཞལ་འདོན་ལ་གསུང་བཞིན་པའི་འཁྲུངས་རབས་རྩོམ་འདི་ནང་ལོགས་ལ་ལོ་ཙཱ་སྨ་རིའི་གདུང་ལས་སྟོད་ལུང་དར། ཨོ་རྒྱན་དཀའ་ཞིང་བསམ་ཞིང་སྲིད་པ་གསུམ། མཐའ་འཁོབ་འདུལ་མཛད་གཙུག་ལག་གཞུང་བརྒྱ་ཞུ། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས་ཟེར། འོ་འདི་གསུངས་པ་ནང་བཞིན་ད་སུ་ལ་བ་ད་ལྟ་རྐང་པ་དང་པོ་འདི་ནང་ལ་སྟོད་ལུང་དར་གསུངས་ཡ་འདི་ང་ཚོ་ད་བོད་ཆོལ་ཁ་གསུམ་ནང་ལ་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ད་དབུས་གཙང་ཆོས་ཀྱི་ཆོལ་ཁ་ནང་ལ་དབུས་དང་གཙང་གཉིས་ཡོད་པའི་ནང་ནས་དབུས་ཀྱི་ཁོངས་གཏོགས་ཆགས་ཀྱི་ཡོད་རེད། ད་དབུས་འདིར་ཡང་དེང་སང་ང་ཚོ་ས་ཆ་སྤྱི་བཏང་ཞིག་བྱས་པ་ཡིན་ན་ལྷ་ས་གྲོང་ཁྱེར་ཁོངས་གཏོགས་ལ་ཡང་ཨ་ནི་རྫོང་བདུན་ཡོད་པའི་ནང་ལ་གི་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་ཆགས་ཀྱི་ཡོད་རེད། ད་དེ་ནས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་བརྒྱུད་པ་དེ་ཡང་ཡབ་ཀྱི་བརྒྱུད་པ་དེ་བརྩིས་པ་ཡིན་ན་དམིགས་བསལ་གྱི་ཡང་ལོ་རྒྱུས་རང་བཞིན་ཅན་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་གནང་གི་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་འཁྲུངས་ས་དེ་ད་ལྟ་གོང་ལ་གསུངས་པ་ནང་བཞིན་ལྷ་ས་ལ་ཡང་ཨ་ནི་སྐྱིད་ཤོད་ད་སྐྱིད་སྟོད་དང་སྐྱིད་སྨད་གཉིས་ཡོད་པའི་ནང་ནས་སྐྱིད་སྨད་ཁོངས་གཏོགས་རེད། སྐྱིད་སྨད་ནང་ལ་ནས་ད་སྟོད་ལུང་འཁེལ་གྱི་ཡོད་རེད། སྟོད་ལུང་ནང་ལ་ནས་ལུང་པའི་སྟོད་ལུང་གི་ཕུ་མདའ་ནང་ལ་ནས་ལུང་པའི་མདའ་ལ་འཁེལ་གྱི་ཡོད་རེད། ལུང་པ་དེའི་མིང་ལ་ཡང་སྐྱ་བོ་རྩེ་ལྔ་ཞེས་ཞུ་གི་ཡོད་རེད། ཨ་ནི་འཁྲུངས་སའི་ད་ཡབ་སྐྱ་བོ་རྩེ་ལྔ། སྐྱ་བོ་རྩེ་ཟེར་དེ་རེད། ད་འཁྲུངས་སའི་འཁྲུངས་ཁང་གི་མཚན་དེ་ལ་ཡང་ཨ་ནི་ཁང་གསར་གོང་འོག་གཉིས་ཡོད་པའི་ནང་ནས་ཁང་གསར་གོང་མ་དེ་ལ་ཡང་སྐུ་འཁྲུངས་པ་རེད། འཁྲུངས་སའི་ཁྱིམ་ཚང་དེ་ཧ་ཅང་གི་ཕྱུག་པོ་ཅིག་རེད། དེ་ཡིན་དུས་ད་དེའི་གཙོ་བོ་རིགས་རུས་དེ་སྔོན་མ་ང་ཚོ་བོད་ལ་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ལ་ནས་ད་བོད་ཀྱི་རྒྱལ་རབས་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་མཁན་སློབ་ཆོས་གསུམ་ཐོག་མར་གདན་འཛོམས། ཨ་ནི་བོད་ཀྱི་དགོན་སྡེ་ཐོག་མ་བསམ་ཡས་གཙུག་ལག་ཁང་བཞེངས། ཨ་ནི་བསམ་ཡས་གཙུག་ལག་ཁང་ལ་ཡང་ད་གལ་གནད་ཆེ་ཤོས་གཅིག་དེ་སྒྲ་སྒྱུར་རྒྱ་གར་གླིང་ཞེས་བཀའ་འགྱུར་བསྟན་འགྱུར་བསྒྱུར་སའི་ང་ཚོ་སྒྱུར་གྲྭ་འདི་གསར་དུ་བཏོད་གནང་བ་རེད། དེའི་སྐབས་ལ་ཡང་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ལོ་ཙཱ་བ་108ང་ཚོ་བོད་པའི་བུ་ཕྲུག་གསོ་སྐྱོང་གནང་བའི་ད་གཙོ་བོའི་ནང་ལོགས་ནས་མི་བདུན་ང་ཚོ་ད་བོད་ཀྱི་དགེ་འདུན་པའི་ཞུས་ན་མི་འདུག་རབ་བྱུང་གི་སད་མི་མི་བདུན་ཟེར་ནང་གི་ཡ་གྱལ་གཅིག་ཆགས་ཡོད་རེད། དེའི་ནང་ལོགས་ནས་ང་ཚོ་རྨ་རིན་ཆེན་མཆོག་གསུང་ཡས་དེ་ཡིན་ན་མ་ད་བརྒྱུད་པ་ནས་བྱུང་བའི་ཨ་ནི་ཡབ་རྣམ་རྒྱལ་གྲགས་པ་དང་ཡུམ་དཔལ་མཚོ་བུ་ཁྲིད་ཁོ་རང་གཉིས་ཀྱི་སྲས་འཁྲུངས་པ་ཡིན་ཙང་ད་བརྒྱུད་པ་འདི་ལོ་ཙཱ་རྨ་རིའི་གདུང་ལས་གསུང་ཡས་ཀྱི་དམིགས་བསལ་གྱི་རྨ་ལོ་ཙཱ་བ་རིན་ཆེན་མཆོག་གི་བརྒྱུད་པ་ཡིན་པ་ཡིན་ཙང་རྣམ་ཐར་ནང་ལས་འདི་གསལ་ཡོད་རེད། འཁྲུངས་ལོ་འདི་1543ལོའི་བོད་ཟླ་དང་པོའི་ཚེས་པ་15། ང་ཚོ་ཡོངས་གྲགས་ཀྱི་ཆོ་འཕྲུལ་དུས་ཆེན་ཉིན་མོ་འདི་སྐུ་འཁྲུངས་པ་འདི་འདྲ་ཆགས་ཡོད་རེད། ད་འཁྲུངས་མ་ཐག་ཏུ་སྤྱི་བཏང་གི་ང་ཚོ་བཟའ་བཏུང་ནང་ལོགས་ནས་གཙོ་བོ་བཏུང་བྱའི་རིགས་ར་དཀར་མོའི་འོ་མ་ཞོས་བྱས་རྒྱལ་བ་བསོད་ནམས་རྒྱ་མཚོའི་ཞལ་ལ་ཡང་ཕུལ། རྗེས་ལ་ཡང་ང་ཚོ་ད་སྔས་མ་གི་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་སྐྱེས་པའི་མ་མ་དང་ཨ་ནི་ནུ་མ་ནུ་བའི་མ་མ་སོགས་མ་མ་རིགས་བརྒྱད་ཀྱི་གསོ་སྐྱོང་གནང་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་ནུ་ཞོ་ཡོད་པའི་ཨ་མ་གཅིག་ལ་མ་མ་གཅིག་དམིགས་བསལ་བསྐོས་བྱས་དེའི་གསོ་སྐྱོང་གནང་བ་ཡིན་ཙང་ཨ་ནི་ཆུང་ཆུང་གི་མཚན་ལ་ར་ནུ་སྲིད་ཇུས་ཟེར་ཏེ། ར་ནུ་ཟེར་ཏེ་ཆུང་ཆུང་སྐབས་ལ་རའི་འོ་མ་ནུ་མ་བསྣུན་ནས་གསོས་པ་ཟེར། ར་ནུ་སྲིད་ཇུས། ཨ་ནི་མ་མ་ད་ལྟ་མ་མ་འདིའི་མིང་ལ་སྲིད་ཇུས་ཟེར་གྱི་ཡོད་རེད། དེ་ཡི་དམིགས་བསལ་གྱི་གསོ་སྐྱོང་གནང་བ་ཡིན་ཙང་ཨ་ནི་ཆུང་ཆུང་སྐབས་ལ་ར་ནུ་སྲིད་ཇུས་དཔལ་བཟང་ཟེར་གྱི་མཚན་ཐོགས་པ་ཟེར་འོ་འདི་འདྲ་གསུངས་པ་རེད་ལགས། ལགས་སོ། རྒྱལ་མཆོག་སྐུ་ཕྲེང་གསུམ་པ་ཟླ་བ་3ལ་ཕེབས་པའི་སྐབས་ལ་དམིགས་བསལ་ཞེ་དྲག་ཅིག་ཡོད་ས་རེད་པ། དེ་བཞིན་ནི་ཡང་སྲིད་ལ་ངོས་འཛིན་གནང་ཡ་དང་དེ་གས་ནི་ག་འདྲས་སེ་བྱུང་ཡོད་མིན་དང་དེའི་སྐོར་ལ་མུ་མཐུད་ཡང་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོ་སྐུ་འཁྲུངས་ནས་ཟླ་བ་3མ་གཏོགས་ལོན་ཡོད་མ་རེད། ཟླ་བ་3ལོན་པ་ནས་བྱས་པ་ཡིན། ཨ་ནི་ཞོགས་པའི་ཐོ་རངས་སྔ་པོ་ནས་ཡར་སྐུ་བཞེངས་གནང་། ཨ་ནི་སྐུ་བཞེངས་གནང་ཙམ་མ་ཟད་ཙོག་ཙོག་དེ་འདྲས་བཞུགས། ཨ་ནི་མ་མ་དེ་གསོ་སྐྱོང་གནང་གི་ཡོད་པ་ཡིན་ཙང་མ་མ་ཡ་ གཉིས་ནས་ཡར་ཟེར་ཨ་ནི་མ་མའི་ད་མི་ཁ་ཟེར་སྐྲ་ནས་འཐེན་བྱས་ཨ་ནི་གཙུག་ཏོར་ལ་ཡར་འདི་འདྲས་བསྡད་རུ་བཅུག་བྱས་ཨ་ནི་ཞལ་ནས་མ་ཎི་མ་ཎི་ཟེར་ཏེ་འདི་འདྲས་གསུངས་པའི་བཟོ་འདི་འདྲས་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་གསུམ་པ་སྐུ་ན་ཆུང་ཆུང་གི་སྐབས་ནས་སྤྱིར་བཏང་གི་ད་སྐུ་གོང་མ་ཚོའི་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པ་རྣམ་ཐར་ག་འདྲས་བསྐྱངས་ཡོད་པ་ཡིན་ན་དེའི་མཛད་པ་རྣམ་ཐར་དེ་ཡོད་པ་དེ་ཧ་ཅང་གི་ཐུགས་ལ་ཡ་གསལ་པོ་བྱས་དྲན་ནས་རྒྱལ་བ་སྐུ་གོང་མས་ད་མཛད་པ་རྣམ་ཐར་ག་འདྲས་བསྐྱངས་ཀྱི་ཡོད་ན་དེའི་ཅིག་ལད་ཟློས་གནང་ཡ་ལ་སོགས་པ་དེ་འདྲས་བྱུང་བ་རེད། རྒྱལ་བ་སྐུ་གོང་མས་ག་འདྲས་གསུང་གི་ཡོད་པ་ཡིན་ན་དེ་ཚོའི་དཔེ་དེ་ཞལ་ནས་མར་ཐོགས་ཐོགས་མེད་པ་གསུང་ཡ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོའི་མཚན་སྙན་གྲགས་ཧ་ཅང་གི་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་དགུང་ལོ་3་ལ་ཕེབས་པ་1545་ལོ་ལ་སྐབས་དེ་དུས་ད་ལྟ་སྟོད་ལུང་སྐྱོར་མོ་ལུང་དགོན་པའི་གནས་བརྟན་ཟླ་བ་དང་ཨ་ནི་ཞབས་དྲུང་རིན་པོ་ཆེ་གདུང་བརྒྱུད་ད་ལྟ་མི་དབང་བསོད་ནམས་གྲགས་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོའི་ཡང་སྲིད་ལ་ཡང་ངོས་འཛིན་ཞུས་པ་རེད། ད་ལྟ་ལོ་རྒྱུས་དེ་ཚོ་ནང་ལོ་གཅིག་གཉིས་དེ་ལས་འདས་ཙང་མ་མཐུན་པ་ཡོང་གི་ཡོད་རེད། དཔེར་ན་དུང་དཀར་རིན་པོ་ཆེའི་ཚིག་མཛོད་དང་། དེ་ནང་བཞིན་ད་ལྟ་གངས་ཅན་མཁས་དབང་རིམ་བྱོན་གྱི་མིང་མཛོད་ལ་སོགས་པ་དེ་ཚོའི་ནང་ལོགས་ལ་བྱས་པ་ཡིན་ན་ཡང་དགུང་ལོ་4་ལ་ཕེབས་པའི་སྐབས་ལ་ཨ་ནི་མི་དབང་ད་ལྟ་བསོད་ནམས་རྒྱལ་མཚན་དང་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོའི་ཡང་སྲིད་ལ་ཡང་ངོས་འཛིན་གནང་། ཨ་ནི་ངོས་འཛིན་གནང་གྲུབ་པའི་རྗེས་ལ་ཡང་ད་མི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་མི་ད་སྐུ་ཕྲེང་གཉིས་པ་ནས་བྱས་པ་ཅིག་གདན་ས་དེ་འབྲས་སྤུངས་ལ་ཡིན་པ་ཡིན་ཙང་ཨ་ནི་འབྲས་སྤུངས་ལ་ཡང་གདན་དྲངས་ཏེ་འབྲས་སྤུངས་ཀྱི་གདན་ས་ལ་ཡང་བསྐོས་པ་རེད། བྱས་གང་ལྟར་ལོ་གཅིག་ཁྱད་པར་འདུག་འདུག་མ་གཏོགས་གང་ལྟར་འདི་སྤྱི་ཡོངས་རང་བཞིན་གཅིག་པ་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ད་ལྟ་ཡང་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ཡང་སྤྱི་ནང་ལོགས་ལ་གསུང་ཡ་བྱས་པ་ཡིན་པ་ཡིན་ན་དགུང་ལོ་3་ལ་ཕེབས་པའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པའི་ཡང་སྲིད་ལ་གདན་འདྲེན་ཞུས་གནང་བ་དང་སྤྱི་ནང་ལོགས་ལ་དགུང་ལོ་4་ལ་ཕེབས་པའི་སྐབས་ལ་ཡང་སྲིད་གདན་འདྲེན་ཞུས་གནང་བ་ཟེར་གསུང་གི། ད་ཡིན་ནའི་ལས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་ནི་དགེ་བསྙེན་དང་དགེ་ཚུལ་གྱི་ནི་སྡོམ་པ་བཞེས་གནང་སྟངས་དང་དམིགས་བསལ་གྱི་མཚན་ཐོགས་གནང་བ་འདི་གའི་གི་སྐོར་ལས་མུ་མཐུད་བྱས་ང་ཚོ་ནི་སྐུ་ཞབས་ནས་ངོ་སྤྲོད་ཞིག་གནང་རོགས་གནང་། རེད། ད་ལྟ་དགུང་ལོ་4་ལ་ཕེབས་པའི་སྐབས་ལ་ཐོག་མར་ང་ཚོ་ད་བོད་ཡིག་འབྲི་ཀློག་ལ་སོགས་པ་དེ་ཚོ་ལ་ཡང་སློབ་སྦྱོང་གནང་ཡག་གི་དབུ་ཚུགས་པ་རེད། དབུ་ཚུགས་པའི་སྐབས་ལ་ཡང་ཨ་ནི་བོད་ཡིག་འབྲི་ཀློག་ལ་སོགས་དེ་ཚོ་སྐུ་ངལ་ཅི་ཡང་མེད་པ་བྱས་ལས་སླ་པོའི་ཐོག་ནས་མཁྱེན་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། དེ་ནས་དགུང་ལོ་5་ལ་ཕེབས་པ་ད་1547་ལོ་ལ་འབྲས་སྤུངས་ཀྱི་ཁྲི་ལ་ཕེབས་པ་རེད། དེའི་རྗེས་ནས་ད་ལྟ་ད་ང་ཚོ་ཡོངས་གྲགས་དགའ་ལྡན་ཁྲི་པའི་གནང་མཁན་རེད། ཨ་ནི་ཡོངས་གྲགས་ད་ལྟ་ང་ཚོ་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ་ཞུ་ཡག་གི་འོ་དེ་རིགས་ཀྱི་ད་མཁས་པ་ཆེན་པོ་པཎ་ཆེན་བསོད་ནམས་གྲགས་པའི་དྲུང་ནས་ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས། སྡོམ་པ་བཞེས་པའི་སྐབས་ལ་སྐབས་དེ་དུས་པཎ་ཆེན་བསོད་ནམས་གྲགས་པའི་དྲུང་ནས་སྡོམ་པ་བཞེས་གནང་བ་ཡིན་ཙང་ཨ་ནི་ད་མི་བླ་མའི་མཚན་གྱི་ཆ་ཤས་ཅིག་སློབ་མ་ལ་ཡང་གནང་སྲོལ་ཡོད་པ་ནང་བཞིན་ཨ་ནི་བསོད་ནམས་ཟེར་དེ་མར་གནང་རྗེས་བསོད་ནམས་རྒྱ་མཚོ་བསྟན་པའི་ཉི་མ་ཕྱོགས་ལས་རྣམ་རྒྱལ་ཟེར་དེ་རྒྱལ་མཆོག་སྐུ་ཕྲེང་གསུམ་པ་ལ་ཡང་མཚན་ཐོག་མར་བྱུང་སྟངས་དེ་དེ་ནས་བྱུང་བ་རེད། དེ་ནས་ད་ང་ཚོ་ཡོངས་རྫོགས་དགེ་བསྙེན་གྲུབ་པའི་རྗེས་ལ་ཡང་ད་མི་རྒྱལ་མཆོག་སྐུ་གོང་མ་ཚོའི་ཕྱག་བཏབ་ས་དང་ཐུན་མོང་མ་ཡིན་པའི་དགོན་པ་དང་དེ་ཚོ་ལྷོ་ཁའི་ཕྱོགས་ལ་ཡང་མངའ་དྭགས་རྒྱལ་གསུམ་ལ་སོགས་པ་ཡོད་པ་ཡིན་ཙང་ཨ་ནི་ཆོས་འཁོར་རྒྱལ་ལ་ཡང་ཆིབས་བསྒྱུར་གནང་བའི་རྣམ་ཐར་ཡོད་རེད། དེ་ནས་དགུང་ལོ་7་ལ་ཕེབས་པའི་སྐབས་ལ་སྤྱི་ལོ་1549་ལོར་འཁེལ་ཡོད་རེད། ལོ་དེའི་ཐོག་ལ་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཁན་པོ་གནང་། གསང་ཕུ་ལེགས་པ་དོན་གྲུབ་ཀྱིས་ལས་ཚབ་གནང་། ཨ་ནི་ཤར་རྩེ་ལེགས་པ་དོན་གྲུབ་ཀྱིས་དུས་འཁོར་གནང་བྱས་དགེ་ཚུལ་གྱི་སྡོམ་པ་བཞེས་གནང་བ་རེད། ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས་པའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་མི་གཙོ་བོ་ཡོངས་འཛིན་པཎ་ཆེན་བསོད་ནམས་གྲགས་པ་རེད། གླང་མདུན་ཆོས་རྗེ་ལེགས་པ་དོན་གྲུབ་རེད། ཤར་རྩེ་ལེགས་པ་དོན་གྲུབ་ལ་སོགས་པ་ཁོ་རང་ཚོའི་དྲུང་ནས་མདོ་དང་སྔགས་དང་རིག་གནས་ལ་སོགས་པ་དེ་འདྲས་ཀྱི་མང་པོ་ཅིག་གི་གསན་བསམ་གནང་ཡོད་རེད། ལྷག་པར་དུ་བཀའ་ཆོས་མང་པོ་ཅིག་གསན་གནང་ཡོད་རེད། དེའི་ནང་ལོགས་ནས་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་དྲུང་ནས་ད་ལྟ་ཚེ་དབང་གྲུབ་རྒྱལ་མ་དང་རྣམ་སྲས་སེར་ཆེན་དང་ཨ་ནི་མ་གཅིག་དཔལ་ལྡན་ལྷ་མོའི་གདོང་ཁ་བདག་མོའི་རྗེས་གནང་དང་དབང་ལ་སོགས་པ་གསན་གནང་ཡོད་རེད། དེ་ནས་ཆོས་རྗེ་ལེགས་པ་དོན་གྲུབ་ཀྱི་དྲུང་ནས་ཡང་འཇིགས་བྱེད་ཀྱི་སྔགས་བཏུ་གསན་གནང་ཡོད་རེད། ཤར་རྩེ་ལེགས་པ་དོན་གྲུབ་དྲུང་ནས་ཨ་ནི་འཇམ་དབྱངས་དཀར་པོ་ལ་སོགས་པ་གང་ལྟར་མདོ་དང་སྔགས་ཀྱི་དེ་འདྲའི་ཟབ་ཆོས་མང་པོ་ཅིག་གསན་པ་གནང་ཤག་ད་དེ་གསན་པ་ཙམ་མ་ཟད་དབུས་ཕྱོགས་ཀྱི་ང་ཚོ་ཆོས་སྡེ་ཁག་དེ་ཚོ་ལ་གསུང་ཆོས་མང་པོ་ཅིག་གནང་ཡོད་རེད། དེ་ནང་བཞིན་ད་དགུང་ལོ་7་ལ་མ་གཏོགས་ཕེབས་ཡོད་མ་རེད། སྤྱིར་བཏང་དགུང་ལོ་7་ནས་བྱས་པ་ཅིག་གིས་ང་ཚོ་ད་ལྟ་ཚེ་དཔག་མེད་ཀྱི་སྔགས་འབུམ་ཕྲག་13། དེ་ནང་བཞིན་ལྷ་མོ་དབྱངས་ཅན་མའི་བསྙེན་པ་ས་ཡ་5། ཨ་ནི་སྐྱབས་འགྲོ་400000་ལ་སོགས་པ་དེ་འདྲས་ཀྱི་ཧ་ཅང་གི་ད་ལྟ་སྒྲུབ་པ་ཉམས་བཞེས་གནང་ཡ་དེ་ཧ་ལས་པ་ཅིག་མང་པོ་ཅིག་གནང་ཤག་ལགས། ལགས་སོ། བྱས་ཙང་ད་དགུང་ལོ་ཆུང་ཆུང་ལ་ཕེབས་མེད་པ་ཡིན་ནའི་ལས་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ནི་ཐུགས་རིག་པ་ཅང་ནང་པོ་ཞེ་དྲག་ཅིག་ཡོད་ས་རེད་ལ། ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ཐོག་མར་ད་ངོས་འཛིན་གནང་པའི་སྐབས་ཀྱི་སྤྱི་ཚོགས་ཀྱི་ད་གནས་སྟངས་ཡིན་ནའི་རེད། ད་ག་ནང་བཞིན་ནི་སྐུ་ན་ཕྲ་བའི་སྐབས་ལ་ཡིན་ནའི་ཡང་དམིགས་བསལ་གྱི་ཅིག་ནང་འཁྲུག་དང་དེའི་རིགས་ལ་ནི་བར་འདུམ་གནང་པ་དང་དེའི་སྐོར་གྱི་ཡང་གནས་ཚུལ་ངོ་སྤྲོད་གནང་པ་ཅིག་སྔོན་ལ་ཡང་དུམ་བུ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། པཎ་ཆེན་བསོད་ནམས་གྲགས་པ། པཎ་ཆེན་བསོད་ནམས་གྲགས་པ་ཞུ་ཡ་འདི་ནི་རྒྱལ་བ་རིན་པོ་ཆེ་ཡོངས་འཛིན་གནང་རེད། འདི་རེད་པ། ད་ས་རུ་བའི་རྩེ་ཐང་པཎ་ཆེན་བསོད་ནམས་གྲགས་པ་ཟེར་རྗེས་མ་དགའ་ལྡན་ཁྲི་པ་གནང་མཁན་འདི་རེད། པཎ་ཆེན་བསོད་ནམས་གྲགས་པ་སྐྱོར་མོ་ལུང་ནས་ཞབས་དྲུང་གདུང་བརྒྱུད་རིན་པོ་ཆེ་མི་གཡོ་དབང་པོ་བསོད་ནམས་གྲགས་པ་རྒྱལ་མཚན་སོགས་ནས་རྐང་གླིང་གིས་ངོས་འཛིན་ཞུས། གདན་སར་གདན་ཞུ་སོགས་བྱས། མེ་རྟ་1546་གི་ལོ་ཚལ་གུང་ཐང་མེ་ཏོག་མཆོད་པའི་སྐབས་མཚན་མོ་གཙུག་ལག་ཁང་དུ་མེ་ཤོར་གྱིས་རྟེན་གསུམ་ཡོད་རྒུ་རྩ་མེད་དུ་སོང་བ་དང་། སྟག་ལུང་གཙུག་ལག་ཁང་ལ་ཡང་མེ་ཤོར་བྱུང་ཟེར། ད་འདི་བསྟན་རྩིས་རབ་ཅིག་རེད་མ་གཏོགས་ཅིག་ འདི་ཚོ་ད་ག་སོ་རེད། འདི་སྐབས་ལ་འདི་འདྲ་བྱུང་བ་རེད་ད་ཟེར་རེད། ལྷ་སའི་ཐོད་དེ་གུང་ཐང་ཟེར་ཅིག་གཙུག་ལག་ཁང་ཆེན་པོ་ཅིག་ཡོད་རེད། བླ་མ་ཞང་རིན་པོ་ཆེ་བསྐྱོན་པ་རེད། བཀའ་བརྒྱུད་པའི་འདི་རེད། ད་འདིའི་མེ་ཤོར། འདི་ནང་བཞིན་སྟག་ལུང་གི་གཙུག་ལག་ཁང་ལ་མེ་ཤོར། འདི་ཚོ་དུས་མཚུངས་ནས་ཕལ་ཆེར་དུས་མཚུངས་པོ་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་བསོད་ནམས་རྒྱ་མཚོ་དགུང་ལོ་ཆུང་ཆུང་སྒང་དེ་བྱུང་བ་རེད། རྗེ་འདི་གསན་བསམ་ལེགས་ཤིང་ཡས་མས་ཀྱི་སྡེ་གསར་ཁག་ལ་ཆིངས་འདུམ་དང་བཀའ་ཁྲ་སོགས། ལྷག་པར་མེ་འབྲུག་1556་གི་ལོར་ཡར་ཀླུང་དུ་སྣེ་གདོང་པ་དང་འཕྱོངས་རྒྱས་ནང་སོ་མ་མཐུན་པའི་སྡེ་གསར་ཆེ་བ་བླངས་པ་བར་འདུམ་དུ་ཕེབས་ཏེ་ཞི་འཇགས་མཛད་པ་སོགས་སྤྱི་མོས་ཆེ་ས། རྒྱལ་བ་རིན་པོ་ཆེ་དེ་དགུང་ལོ་ཆུང་ཆུང་ཡོད་རེད་དེ། ཞེ་པོ་ཆེན་པོ་ཡོད་མ་རེད་དེ། ཨ་ནི་སྣེ་གདོང་པ་ནང་ཚགས་མ་འཆམ་པ་བྱུང་བའི་སྐབས་ལ་ཡང་བཀའ་མོལ་གནང་ག་ཐད་ནས། ད་སྣེ་གདོང་གི་ཞབས་འབྲིང་ནང་ཚགས་མ་འཆམ་པ་བྱུང་བའི་སྐབས་ལ་བཀའ་མོལ་གནང་ག་བཏང་ནས། ཨ་ནི་བཀའ་མོལ་དེ་ཚོ་ཡག་པོ་བྱུང་ནས་ཡང་མཚན་མཐོང་རུ་ཏོག་ཙམ་ཆེར་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་མཚན་མཐོང་ཆེ། འདིའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་འདི་ཞུས་པ་རེད། སྣེ་གདོང་གོང་མ་འདི་ཚོས་དབང་དང་ཁྲིད་རབ་འདྲ་ཞུས་ནས། ཨ་ནི་འདི་ནས་བྱས་ནས་རྒྱལ་བའི་གོང་མའི་དབུ་བླ་རབ་ཅིག་གནང་ནས། འདི་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་དམ་ཕྲུག་དམར་པོ་བསྐྱོན་ཆོག་པ་བྱུང་བ་རེད། ཁྱེད་འདི་སྔོན་ལ་དམ་ཕྲུག་ནག་པོ་མ་གཏོགས་བསྐྱོན་གྱི་ཡོད་མ་རེད། ཨ་ནི་དམ་ཕྲུག་དམར་པོ་བསྐྱོན་ཡ་འདི་སྣེ་གདོང་མ་ཕེབས་པ་རེད། སྣེ་གདོང་གོང་མས་སྣེ་གདོང་བོད་སྐད་ཆོས་གནང་རྗེས་སྣེ་གདོང་གི་འདི་བྱུང་བ་རེད་པ། གོང་མའི་དབུ་བླ་བྱུང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཐང་ཀ་དྲུག་སྐོར་ཟེར་དུས་དམ་ཕྲུག་གྲུ་བཞི་དང་སྒོར་སྒོར་ཨ་ནི་ཚལ་གྱི་རྒྱབ་ཆོག་པའི་དབང་ཆ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ལ། ལགས། རྒྱལ་མཆོག་སྐུ་ཕྲེང་གསུམ་པ་ཨ་ནི་བསོད་ནམས་རྒྱ་མཚོ་མཆོག་དགུང་ལོ་10་ལ་ཕེབས་པའི་སྐབས་ལ་ད་དམིགས་བསལ་ཨ་ནི་འབྲས་སྤུངས་ལ་ཕེབས་པ་དང་། དེ་བཞིན་ཡང་ནང་འཁྲུག་ལ་བར་འདུམ་མཛད་ཚུལ་དང་དེའི་སྐོར་ལ་ད་དམིགས་བསལ་གྱི་མཛད་པ་འདི་བྱུང་གནང་ཡོད་དུས། ད་ལྟ་ཡང་རིམ་པས་བྱས་བྱས་ཨ་ནི་སྐུ་ཞབས་ཀྱིས་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས་རེད། འདི་དགུང་ལོ་10་ལ་ཕེབས་པའི་སྐབས་ལ་སྤྱི་ལོ་1552་ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དཔལ་ལྡན་འབྲས་དཀར་སྤུངས་པའི་ཁྲི་པ་ལ་ཡར་ཕེབས་རྗེས། སྐབས་དེ་དུས་དཔལ་ལྡན་འབྲས་སྤུངས་ཀྱི་ཁྲི་ཐོག་བྱས་པ་ཡིན་ན་ཁྲི་ཐོག་12་པ་འཁེལ་གྱི་ཡོད་རེད། ཁྲི་ཐོག་12་པའི་ཁྲི་ལ་ཕེབས་རྗེས་ཨ་ནི་ཁྲི་པའི་མཛད་ཁུར་བཞེས་གནང་ཡོད་རེད། དེ་ནས་དགུང་ལོ་11་ལ་ཕེབས་པ་སྤྱི་ལོ་1553་ལོ་ལ་ད་ལྟ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཀྱི་དབུ་བཞུགས་ལ་ཡར་ཕེབས་རྗེས། ཨ་ནི་སྐབས་དེ་དུས་ནས་བྱས་པ་ཅིག་སྤྱིར་བཏང་ང་ཚོ་སྨོན་ལམ་ཆེན་མོའི་སྐབས་ལ་སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་སོ་བཞི་པའི་འཁྲུངས་རབས་གསུང་ཆོས་གསུང་ཡ་དེ་ཡོད་ངེས་པ། སྐབས་དེ་དུས་ནས་གསུང་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་ཕྱག་ལེན་གྱི་བཀའ་ཆོས་གནང་ཡ་ལ་སོགས་པ་འོ་དེ་འདྲས་གནང་ཡོད་རེད། སྨོན་ལམ་འདོན་ཡ་ལ་སོགས་པ་དེའི་སྨོན་ལམ་གྱི་ད་བྱེད་སྒོ་རྣམ་གཞག་ཆོ་ག་ཕྱག་ལེན་ག་རེ་ཡིན་པ་ཡིན་ན་སྔོན་མ་གི་ལམ་སྲོལ་གཞིར་བཞག་གནང་ཡ་ལ་སོགས་པ་དེ་འདྲས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ང་ཚོ་ལྷ་སའི་ཕྱོགས་ལ་ཡ་སྡེ་པ་སྐྱིད་ཤོད་པ་ཡིན་པ་ཡིན་ཙང་སྐྱིད་ཤོད་དགའ་ལྡན་པ་དང་ཨ་ནི་ནང་སོ་དོན་གྲུབ་རྒྱལ་པོ་ཁོ་ན་གཉིས་ཏོག་ཙམ་ནང་ཁུལ་མ་མཐུན་པ་བྱས་བྱས་སྟོད་ལུང་སྐྱོར་མོ་ལུང་ཁུལ་ལ་ཡ་ཨ་ནི་དམག་གྲངས་རེས་བྱས་ནས་དམག་ད་ནང་ཁུལ་གྱི་དམག་འཁྲུག་གི་གནས་ཚུལ་བྱུང་བ་རེད། དེ་འདྲ་བྱུང་བ་ཡིན་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གིས་སྐབས་དེ་དུས་དགའ་ལྡན་པ་དང་ཨ་ནི་ནང་སོ་དོན་གྲུབ་བར་ལ་ཡ་ཨ་ནི་བར་འདུམ་གནང་བྱས་ཞི་བདེ་ལྷིང་འཇགས་བྱུང་ཡ་ལ་སོགས་པ་འོ་ད་དེ་འདྲས་ཀྱི་ཡང་དམིགས་བསལ་གྱི་ང་ཚོ་ཡུལ་ལུང་ཡ་ཞི་བདེ་ལྷིང་འཇགས་ཐོག་ལ་མཛད་པ་རྣམ་ཐར་དེ་འདྲས་བསྐྱངས་གནང་ཡོད་རེད། དེ་ནས་དགུང་ལོ་11་ཡན་ཐོག་ལ་ཡ་ད་ཅི་གོང་ནས་ད་དགུང་ལོ་7་ལ་ཕེབས་པ་ནས་བྱས་པ་ཅིག་གི་སྤྱན་སྔར་ཉམས་བཞེས་མང་པོ་ཞིག་གནང་ཡོད་རེད། དེ་ཡིན་དུས་དགུང་ལོ་11་ཡན་ཐོག་ལ་ཡ་སྤྱིར་བཏང་གུ་རུ་དྲག་པོའི་གཟུངས་སྔགས་འབུམ་ཕྲག་200་དེ་འདྲའི་གྲངས་གསོག་སྨིན་སྒྲུབ་གནང་ཤག་དེ་ནང་བཞིན་གྱི་ཡང་དགུང་ལོ་13་ལ་ཕེབས་པ། ད་ལྟ་ཕྱི་ལོ་1555་ལོ་ལ་རྒྱལ་མཆོག་སྐུ་གོང་མའི་སྐབས་ལ་ཡང་ཐོག་མར་གསར་བཞེངས་གནང་པའི་ཆོས་འཁོར་རྒྱལ་གཙུག་ལག་ཁང་ལ་ཡང་ཕེབས་བྱས་ཨ་ནི་ཡེ་ཤེས་ཁྱུང་ནག་གི་སྔགས་འབུམ་བསྙེན་པ་དེ་འདྲའི་སྐོར་སྨིན་སྒྲུབ་དང་ཉམས་བཞེས་གནང་ཤག་དེ་ནས་དེའི་རྗེས་ལ་ཡང་འབྲས་སྤུངས་ལ་ཚུར་ཕེབས་ནས་ཡང་དམིགས་བརྩེ་མའི་འབུམ་བཞི་དེ་འདྲ་ཅིག་གྲངས་གསོག་སྨིན་སྒྲུབ་གནང་ཡོད་རེད། དེ་ནས་དགུང་ལོ་14་ལ་1556་ལོ་ལ་ཨ་ནི་ཡང་སྐབས་དེ་དུས་ཡར་ཀླུང་སྣེ་གདོང་པ་དང་ལྷོ་ཁ་འཕྱོངས་རྒྱས་ནང་སོ་གཉིས་ཡང་མ་མཐུན་པ་བྱས་བྱས་ལྷོ་ཁའི་ཕྱོགས་ལ་ཡང་ནང་ཁུལ་གྱི་ད་སྡེ་གསར་ལབ་ཡོང་དུས་ང་ཚོ་ནང་ཁུལ་དམག་འཁྲུག་ལངས་པ་རེད། ཡང་དེ་ཚོ་ལ་རྒྱལ་བ་བསོད་ནམས་རྒྱ་མཚོ་མཆོག་གིས་བར་འདུམ་གནང་བྱས་ཨ་ནི་ཡང་ཅིག་ཡུལ་ལུང་དང་ཕན་ཚུན་དམག་བརྒྱབ་བྱས་མི་གསོད་ལ་སོགས་པ་དེ་འདྲས་འགྲོ་མ་དགོས་ཐོག་ནས་ཞི་བདེ་ལྷིང་འཇགས་བྱས་བྱས་སྐབས་དེ་དུས་ཀྱི་མང་ཚོགས་ཐོག་ནས་ཧ་ཅང་གི་དགའ་མོས་དང་དད་པ་བྱེད་མཁན་བྱུང་བྱས་དེ་འདྲས་ཐོག་ནས་མཚན་སྙན་གྲགས་ཆེན་པོ་རྒྱས་དེ་འདྲ་བྱུང་བ་རེད་ལགས། ལགས་སོ། བྱས་ཙང་གི་ཏག་ཏག་ད་སྐབས་དེ་དུས་ནི་ནང་འཁྲུག་དང་དེ་འདྲས་མང་པོ་ཅིག་ལ་ནི་བར་འདུམ་གནང་བ་དང་ད་ག་ནང་བཞིན་ད་རིམ་པས་བྱས་བྱས་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་མཚན་སྙན་དེ་ལས་ཆེ་རུ་ཅིག་གི་ཕེབས་ཡོད་ས་རེད་ལ། དེའི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ད་ཡང་ད་གའི་ཞུ་ཚོགས་རེད། རྒྱལ་བ་བསོད་ནམས་རྒྱ་མཚོ་ཆོས་འཁོར་རྒྱལ་ལ་བཞུགས་པའི་སྐབས་ལ་ཡང་སྣེ་གདོང་ནང་ཚང་མ་འཆམ་པ་བྱས་ནས་ཡང་དམག་འཁྲུག་རྒྱག་རོགས་ཅིག་ད་རྒྱལ་བ་རིན་པོ་ཆེ་མགྱོགས་པོ་ཕེབས་རོགས་གནང་ཟེར་བྱས་འདི་འདྲ་ཞུ་བ་ཕྱིན། ཡང་རྒྱལ་བ་རིན་པོ་ཆེ་ཕེབས་བྱས་ཡང་འདུམ་ཅིག་གཏོང་གནང་ནས་ཨ་ནི་འདུམ་འདི་ཆིངས་འདི་རྒྱུན་ལྡན་གྱི་གཏན་འཁེལ་རེ་ཆིངས་འདི་བྱུང་མ་སོང་སྟེ་གནས་སྐབས་དམག་རྒྱག་མ་དགོས་ཚུལ་ཅིག་གི་ཆིངས་ཅིག་བྱེད་ཐུབ་པ་ཡིན་ཟེར་ནས་གསུང་དགོས་པ་རེད། གཏན་ཆིངས་ནི་མ་བྱུང་། བར་ཆིངས་གཡུལ་ཐབས་བཀག་ཐུབ་ཙམ་བྱུང་ས། ད་འདི་དངོས་གྲུབ་རྒྱ་མཚོ་ཤིང་རྟའི་ད་ཁོང་གི་རྣམ་ཐར་དུ་དངོས་གྲུབ་རྒྱ་མཚོ་ཤིང་རྟའི་ནང་ནས་གཏོང་གི་ཡོད་རེད། སླར་ཡང་སྡེ་སྲིད་ནང་བཞིན་གྱི་སྡེ་གསར་སྐྱིད་ཤོད་ཕྱོགས་སུ་ལངས་ཏེ་དགའ་ལྡན་ཁྲི་རིན་པོ་ཆེ་དགེ་ལེགས་དཔལ་བཟང་དང་འབྲི་སྟག་ཕག་མོ་གྲུ་པ་འོལ་ཁ་བ་ སྟོད་ལུང་བདེ་ཆེན་པ་སོགས་ནས་ཞུ་བཅིངས་མཛད་ཀྱང་ཤོག་ཆེར་མ་བྱུང་བས། རྒྱལ་ནས་རྒྱལ་མཆོག་བསོད་ནམས་རྒྱ་མཚོ་གདན་ཞུས་ཐོག་གདན་ཞུས་དོས་དྲག་བྱུང་བས་སྐྱིད་ཤོད་དུ་ཕེབས་ཏེ། དན་བག་རིན་ཆེན་སྒང་དུ་བཞུགས་སྒར་གནང་ནས་བར་མི་རྣམས་ལ་ཆིངས་ལུགས་སྐོར་ལ་ཕྱོགས་ཞེན་མི་བྱེད་པ་དང་བཀའ་གྲོས་ཕྱི་སེལ་མི་བྱེད་པའི་ཆོས་སྐྱོང་དཔུང་ཚོགས་ཀྱི་དམ་ར་དང་། ཕན་ཚུན་སྐོར་སྦྱང་མཛད་མཐར་བཀའ་གཏད་བྱས་ཏེ་དམག་རྣམས་སོ་སོར་གྱེས། དེའི་རྗེས་ལ་ཡང་བསྐྱར་དུ་སྡེ་སྲིད་ནང་ཚང་མ་འཆམ་པ་བྱུང་བའི་སྒང་ལ་ཡང་སྟག་ལུང་བ་དང་དེ་འདྲ་མང་པོ་ཅིག་གིས་བར་འདུམ་ཞུ་གནང་ནས་འབྲི་གུང་བ་དང་སྟག་ལུང་བ་དང་ཕག་མོ་བ་དང་སྟོད་ལུང་བདེ་ཆེན་པ་འདི་ཚོས་འདུམ་ཞུ་གནང་གི་ཡོད་འདྲ་འདུག་རྩ་ནས་འདུམ་འདི་མ་ཉན་པ་སོང་ཙང་ཡང་རྒྱལ་བ་རིན་པོ་ཆེ་རྒྱལ་ནས་གདན་འདྲེན་ཞུས་རྗེས་ཨ་ནི་དན་བག་རིན་ཆེན་སྒང་ཟེར་ད་དེ་འབྲས་སྤུངས་གཤམ་དེ་རེད། དན་བག་རིན་ཆེན་སྒང་ལ་བཞུགས་ནས་ཨ་ནི་ཚང་མ་ལོག་ལ་ད་བའི་དྲང་པོ་བྱེད་རྒྱུའི་མནའ་བསྒགས་ནས་དྲང་པོ་མ་གཏོགས་ཅིག་ཕར་ཚུར་གཡས་སྐྱོར་གཡོན་སྐྱོར་བྱེད་རྒྱུ་མེད་པ། ཨ་ནི་འདི་ནས་བཀའ་མོལ་གནང་མཁན་དེ་ཚོ་ཕྱི་ལ་ཐོན་རྒྱུ་མེད་པ། ཕྱི་ཡང་བཀའ་མོལ་ནང་ལོགས་བཀའ་མོལ་ཕྱི་ལ་ཐོན་རྒྱུ་མེད་པ་དེ་འདྲ་མནའ་བསྒགས་གཏོང་གནང་ནས་རྒྱལ་བ་རིན་པོ་ཆེ་གནང་ནས་ཨ་ནི་འདི་ནས་ཨ་ནི་ཆིངས་བྱས་ནས་ཨ་ནི་ཆིངས་འདི་ཏན་ཏན་ཅིག་བཟོ་ཐུབ་བྱུང་གསུང་གི་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་མཚན་ཆེར་ཆེར་འགྲོ་གི་ཡོད་རེད་ཚུར། ལགས་སོ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནི་སྐབས་དེ་དུས་ད་སྐུ་ན་ཆུང་ཆུང་ཡིན་ནའི་ཡང་མཚན་སྙན་དེ་ཚོ་ཞེ་དྲག་ཅིག་གི་ད་ཆེན་པོ་ཅིག་ཆགས་གནང་གི་ཡོད་ས་རེད་ལ། དེ་བཞིན་ད་དགུང་ལོ་16ལ་ཕེབས་པའི་སྐབས་ལ་ཡིན་ནའི་ཨ་ནི་སེ་རའི་ཁྲི་པ་འདུག་སེ་གནང་ཡོད་རེད་བ། ལགས་རེད། ད་ག་རང་། དེ་ནས་ད་ལྟ་དགུང་ལོ་15ལ་ཕེབས་པའི་སྐབས་ལ་ད་ལྟ་ཆོས་འཁོར་རྒྱལ་ལ་ཕེབས་རྗེས་སྤྱིར་བཏང་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དེ་རྒྱལ་མཆོག་སྐུ་གོང་མ་རྒྱལ་བ་དགེ་འདུན་རྒྱ་མཚོའི་སྐབས་ལ་བཞེངས་པ་རེད། ཡིན་པས་ནས་རྒྱལ་བ་སྐུ་ཕྲེང་གསུམ་པའི་སྐབས་ལ་ཡང་ཆོས་འཁོར་རྒྱལ་ལ་ཕེབས་རྗེས་དབང་དྲག་རོལ་པའི་དགའ་ཚལ་ཟེར་གྱི་ནང་གསེས་ཀྱི་གཙུག་ལག་ཁང་གཅིག་ཕྱག་བཏབ་པ་རེད། དེ་ནས་དགུང་ལོ་16ལ་ཕེབས་པ་1551ལོ་ལ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་གདན་ས་གསུམ་ནང་ནས་སེ་ར་ཐེག་ཆེན་གླིང་གི་མཁན་པོའི་ཁྲི་ལ་ཡང་ཕེབས། སྐབས་དེ་དུས་མཁན་པོའི་ཁྲི་ཐོག་བྱས་པ་ཡིན་ན་ཁྲི་ཐོག་15པ་དེ་ཆགས་ཀྱི་ཡོད་རེད། ཁྲི་ཐོག་15པ་ལ་ཡང་ཕེབས་བྱས་ཨ་ནི་སྐབས་དེ་དུས་ཀྱི་གླེགས་བམ་རིན་པོ་ཆེ་ཚོགས་སྤྱི་ལ་སོགས་པ་མི་མཁན་པོའི་གནང་སྒོ་ག་རེ་ཡིན་པ་དེ་གས་ལེགས་གྲུབ་གནང་ཡ་ལ་སོགས་པ་དེ་འདྲ་གནང་ཡོད་རེད། དེ་ནས་དགུང་ལོ་17ལ་ཕེབས་པ་1559ལོ་ལ་ཨ་ནི་ད་ལྟ་སྣེ་གདོང་པའི་གོས་སྐུ་དང་དེ་འདྲ་ཟེར་ནས་སྣེ་གདོང་པའི་དབུ་བླ་ལ་ཆགས་པ་རེད། དེ་ཡིན་དུས་ཨ་ནི་སྐབས་དེ་དུས་སྣེ་གདོང་གོང་མ་ཆེན་མོ་སྐབས་དེ་དུས་ཀྱི་ངག་དབང་བཀྲ་ཤིས་གྲགས་པ་རྒྱལ་མཚན་ནས་ཨ་ནི་རྒྱལ་མཆོག་སྐུ་གོང་མ་མི་དབུ་བླ་ཡིན་པ་ཡིན་ཙང་ལྷོ་ཁ་སྣེ་གདོང་ལ་ཡ་གདན་དྲངས་བྱས་ཨ་ནི་ཕྱག་དར་དམར་པོ་ཟེར་དེ་ཕུལ་གནང་བ་རེད། དེ་ནས་དགུང་ལོ་18ལ་ཕེབས་པ་1560ལོ་ལ་ད་ལྟ་ང་ཚོ་རིན་པོ་ཆེ་ད་ལྟ་ཀུན་བཟང་རྩེ་པ་ཟེར་འདི་ད་ནི་གསང་སྔགས་རྙིང་མའི་མཁས་པ་ཧ་ཅང་གི་ཆེན་པོ་ཅིག་རེད། ཁོ་རང་གི་དྲུང་ནས་སྔ་འགྱུར་རྙིང་མའི་ད་ལྟ་དབང་དང་ལུང་དང་མན་ངག་དང་ཆོ་ག་ཕྱག་ལེན་ལ་སོགས་པ་ཧ་ཅང་གི་མང་པོ་ཅིག་གསན་བཞེས་གནང་ཡོད་རེད། དེ་ནས་ད་ལྟ་དགུང་ལོ་19ལ་ཕེབས་པ་1561ལོ་ལ་ཨ་ནི་སྣེ་གདོང་ཞབས་དྲུང་ད་ལྟ་ངག་དབང་གྲགས་པ་ཁོ་རང་ཚོའི་ཕྱོགས་ནས་ཡང་ནང་འཁྲུག་ཅིག་བསླངས་པ་རེད། ནང་འཁྲུག་བསླངས་པ་ཡིན་ཙང་ཡང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དེའི་བར་འདུམ་གནང་ཡ་ལ་ཡང་གདན་འདྲེན་ཞུས་རྗེས་ཡང་བར་འདུམ་གནང་བྱས་ཞི་འཇགས་བྱུང་ཡ་ལ་སོགས་པ་དེ་འདྲ་གི་ཡང་མཛད་པ་བསྐྱངས་པ་དེ་འདྲ་བྱུང་ཤག་དེ་ནས་དགུང་ལོ་21ལ་ཕེབས་པ་ད་ལྟ་1563ལོ་ལ་ང་ཚོ་ཡོངས་གྲགས་ད་ལྟ་ལྷ་ས་སྐྱིད་ཆུ་དེའི་དབྱར་ཁའི་སྐབས་ལ་ཡང་ཨ་ནི་ཆར་ཆུ་རྒྱས་བྱས་ལྷ་ས་གྲོང་ཁྱེར་ལ་ཡང་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་1563ལོ་ལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་ཆེན་པོ་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཡང་ཕེབས། ཨ་ནི་སྨོན་ལམ་གྲུབ་པའི་རྗེས་ལ་ཡང་དགེ་འདུན་པ་ཚང་མས་ཨ་ནི་རྡོ་རེ་རེ་བསྣམས་བྱས་ལྷ་སའི་ད་ལྟ་ཆུ་རགས་ཀྱི་རགས་དེ་ཡང་རགས་རྡོ་བསྐྱལ་བྱས་ཨ་ནི་ལྷ་ས་ལ་ད་དབྱར་ཁའི་ཆུ་རྒྱས་པའི་སྐབས་ལ་ཆུ་ཀླུང་གི་འདི་འདྲའི་འཇིགས་པ་མ་ཡོང་བའི་ཆེད་དུ་ད་ང་ཚོ་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ལྟ་ཇོ་བོ་རགས་རྒྱག་ཟེར་དེ་ཐོག་མར་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་ལ་ཡང་གསར་གཏོད་གནང་བ་འདི་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་སྨོན་ལམ་ཆེན་མོ་གྲུབ་པའི་རྗེས་ལ་ཡང་ད་སང་ཉིན་འདི་འབྲས་སྤུངས་མི་གདན་ས་ཡིན་པ་ཡིན་ཙང་ཡར་ཕེབས་ཡས་ཀྱི་དོ་དགོང་འདི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་མཚན་ལམ་ལ་ཡང་དམིགས་བསལ་ཅིག་བྱུང་བ་རེད། གང་ཡིན་ཟེར་ན་ད་ལྟ་གུར་གྱི་མགོན་པོ་ད་ལྟ་ང་ཚོ་དཔལ་ས་སྐྱ་པའི་ད་ཐུན་མོང་མ་ཡིན་པའི་སྲུང་མ་ཆགས་ཡོད་རེད། འདི་བསྟེན་གསོལ་གནང་དགོས་ཡས་ཀྱི་ད་རྟགས་དང་མཚན་མ་ཅིག་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ད་ས་སྐྱའི་ཕྱོགས་ནས་གུར་གྱི་མགོན་པོ་ལ་སོགས་པ་དེ་ཚོ་ཉམས་བཞེས་གནང་ཡ་ད་དེ་གནང་ཙམ་མ་ཟད། ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་རྣམ་རྒྱལ་གྲྭ་ཚང་འབྲས་སྤུངས་ལ་ཡ་ཕྱག་བཏབ་པའི་སྐབས་ལ་ཨ་ནི་གྲྭ་ཚང་ལས་མི་དེ་གུར་གྱི་མགོན་པོའི་ཆོ་ག་ཕྱག་ལེན་བཏང་ཡ་དེ་ཚོ་གསར་འཛུགས་གནང་བ་རེད། དེའི་རྗེས་ལ་ད་མི་1642ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་པ་གསར་དུ་དབུ་བརྙེས་པའི་རྗེས་ལ་ཡ་ཨ་ནི་ད་ལྟ་ང་ཚོ་བོད་ཟླ་གསུམ་པའི་ཚེས་པ་8ཉིན་མོ་དེ་བརྒྱད་གཏོར་བྱས་རྗེས་གུར་གྱི་མགོན་པོ་ལ་ཡ་ཨ་ནི་ད་ལྟ་བསྐང་གསོལ་གྱི་ཆོ་ག་བཏང་ཡ་དང་ལྷག་པར་དུ་ང་ཚོ་བོད་གཞུང་གི་སྔོན་མ་གཞུང་ཞབས་ཚོས་ད་ལས་ཤག་ལས་གོས་དེ་གས་དབྱར་ཆས་དང་དགུན་ཆས་བྱས་གཉིས་ཡོད་པ་ཡིན་ཙང་དབྱར་ཁའི་དུག་ལོག་གོན་ཡ་དེ་ད་མི་གཞུང་འབྲེལ་མཛད་སྒོའི་ཐོག་ནས་ཡོང་ཉི་མ་གཅིག་ལ་ཡ་དུས་གཅིག་ལ་ཡ་ཨ་ནི་དབྱར་ཁའི་དུག་ལོག་དེ་གོན་ཡ་དེ་བོད་ཟླ་གསུམ་པའི་ཚེས་པ་8ལ་ཡ་ད་ལྟ་བརྒྱད་གཏོར་མཛད་སྒོ་ནས་བྱས་པ་ཅིག་གིས་ཨ་ནི་དབྱར་ཁའི་ཆས་བཞེས། ཨ་ནི་དགུན་ཁ་ཡིན་པ་ཡིན་ན་ད་ལྟ་ལྔ་མཆོད་ནས་བྱས་པ་ཅིག་གིས་ཨ་ནི་དགུན་ཁའི་ཆས་བཞེས་ཡ་གི་ལམ་སྲོལ་དང་མཛད་སྒོ་ཚུགས་ཡ་དེ་ཐོག་མར་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་གུར་གྱི་མགོན་པོའི་བསྟེན་གསོལ་གནང་ཡ་ནས་བྱས་པ་ཅིག་ད་དེ་ནས་མཛད་སྒོ་གནང་ཡ་དེ་དེ་ནས་བྱུང་བ་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དགུང་ལོ་21ལ་ཕེབས་པའི་སྐབས་ལ་སྐབས་དེ་དུས་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་གྱི་རྗེས་ལ་ནི་དགེ་འདུན་རྣམ་པས་ཡང་ ཇོ་བོ་རག་རྡོ་ཞུ་ཡ་ཅིག་གི་སྐད་སྲོལ་ཅིག་ད་འདི་ནས་དབུ་ཚུགས་གནང་བ་རེད་གསུང་གི་འདུག་ཨ། ད་འདིའི་སྐོར་ལ་ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་ཆུ་བྱི་1562ལོ་ཆར་ཞོད་རྒྱས་ཆེ། ཆོས་འཁོར་དཔལ་གྱི་ལྷ་སར་ཆུ་གཉན་ཆེན་པོ་བྱུང་རྐྱེན་ཆུ་རགས་གསར་རྒྱག་དང་། དེའི་ཕྱི་ལོ་ནས་ལྷ་ལྡན་སྨོན་ལམ་ཆེན་མོའི་རྗེས་འབྲེལ་དགེ་འདུན་རྣམས་ནས་ཇོ་བོའི་རག་རྡོ་སྐྱེལ་བའི་སྲོལ་བཟང་འཛུགས་པ་མཛད་ས། ལོ་ཁམས་འདིའི་ནང་ལ་ཨ་ནི་ལྷ་ས་ལ་གཙང་པོ་འདི་ལུད་འགྲོ་བྱས་ནས་ཉེན་ཁ་ཞེ་པོ་ཅིག་བྱུང་བ་རེད། ལྷ་སའི་གཞུང་དུ་བ་ཅིག་ལ་སྐོར་བཏང་དགོས་ཡ་བྱུང་བ་རེད་ཟེར་བ་རེད། འདི་ཁ་ཐུག་དེ་པས་གཙང་པོ་འདི་ལུད་ཡོང་ནས་ཨ་ནི་འདི་ནས་རྒྱལ་བ་རིན་པོ་ཆེ་ཕེབས་རྗེས་ཨ་ནི་ཆུ་རགས་གསར་པ་བརྒྱབ་པས་ཇོ་བོ་རག་རྡོ་དེ་གསར་པ་བསྐྱོན་པ་རེད། གསར་པ་བསྐྱོན་ནས་ཨ་ནི་དེའི་ལོའི་སྨོན་ལམ་ནས་བཟུང་ནས་སྨོན་ལམ་གྱི་གྲྭ་པ་ཚོས་རག་རྡོ་སྐྱེལ་ག་སྲོལ་དེ་ཇོ་བོའི་རག་རྡོ་ཟེར་འདི་སྨོན་ལམ་གྱི་དགེ་འདུན་པ་ཚོས་ཡིན་གཅིག་མིན་གཅིག་ཕ་གིའི་རྡོ་རེ་རེ་བསྣམས་ནས་སྐྱེལ་ག་ཐད་དགོས་རེད། ཇོ་བོའི་རག་རྡོ་བསྐྱོན། ཨ་ནི་རྗེས་བསྐྱོན་པའི་གཞུག་གུ་དེ་དགའ་ལྡན་ཁྲི་རིན་པོ་ཆེ་ཕེབས། དགའ་ལྡན་ཁྲི་རིན་པོ་ཆེ་རབ་གནས་གནང་རྗེས་འདི་འདྲས་ཀྱི་ཁ་སོ་རེ་སྟབས་ཀྱིས་ཡིན་པ་འདྲ། ཆུ་དེ་དཔེ་ཁ་བསྒྱུར་བ་རེད། ཆུ་དེ་དཔེ་ཁ་བསྒྱུར། ད་དེང་སང་ད་བྱས་ན་ད་དུས་མ་ལོག་གོང་ལ་རག་རྡོ་དེ་སྐྱེལ་ག་ཐད་ཀྱི་ཡོད་རེད། ཆུ་དེ་དུ་བ་ཁྱོན་ནས་ཡོད་མ་རེད། ཆུ་རགས་བསྐྱོན་མ་གཏོགས་ཆུ་དཔེ་ད་བསྒྱུར་ཚར་ནས་དཔེ་ད་ཆུ་དེ་ཡོད་རེད། འདི་ག་ཡིན་ཟེར་ན་རྟེན་འབྲེལ་རབ་ཅིག་གི་བྱས། ཨ་ནི་དགེ་འདུན་པ་ད་དགེ་འདུན་མི་བྱེད་འདུས་པའི་བྱིན་རླབས་སོང་ཙང་རེད། རྡོ་དེ་གས་དེ་གང་ག་ཟེར་བ་དགེ་འདུན་པས་གཟིགས་དགོས་རེད། མདོ་སྡེ་དང་ཉང་རལ་དེ་ཚོས་སྤྱན་སྔ་མཆོད་པའི་མཆོད་སྒྲོམ་བླང་ཡག་གི་རྡོ་དབོར་བཞག་ཡོད་རེད། ད་རྡོ་དབོར་བཞག་པ་དེ་དེ་དགེ་འདུན་པ་ཚོས་གཟིགས་ནས་རྡོ་རེ་རེ་ཀྲང་ཀ་རེ་རེ་ན་གཉིས་ན་གཅིག་གནང་ནས་ཨ་ནི་དགེ་འདུན་པ་ཚོས་བསྣམས་ནས་དེ་གས་རག་རྡོ་དེ་སྐྱེལ་ག་ཐད་དགོས་རེད། རག་རྡོ་དེ་སྐྱེལ་ག་ཐད། སྐྱེལ་ག་ཐད་པ་དང་ནམ་རྒྱང་ནི་དགའ་ལྡན་ཁྲི་རིན་པོ་ཆེ་ཕེབས། དགའ་ལྡན་ཁྲི་རིན་པོ་ཆེ་རབ་གནས་ཤིག་གནང་གི་རེད། གནང་ནས་ཁོ་ཚོས་གང་སོ་རང་པའི་སྨོན་ལམ་དང་རྟེན་འབྲེལ་དེ་ཚོ་ཐུག་རེད། ཆུ་ད་ཡོད་མ་རེད། ཨ་ནི་ཆུ་ད་ལོ་མང་པོའི་སྔོན་ནས་ཆུ་རྒྱུག་ཚར་རེད། ཡིན་ནའི་རྟེན་འབྲེལ་རབ་ཅིག་ཡིན་གཅིག་མིན་གཅིག་ཇོ་བོ་རག་རྡོ་ཟེར་དེ་སྐྱེལ་ག་ཐད་དགོས་རེད། དགེ་འདུན་པ་ཚོས་འདི་རེད། ད་འདི་རག་རྡོའི་སྲོལ་འདི་རྒྱལ་བ་བསོད་ནམས་རྒྱ་མཚོས་བཙུགས་པ་གནང་རེད། ལགས་ཞུས་ཙང་ད་ད་ལྟ་ཡང་སྐབས་དེ་དུས་ད་ཇོ་བོ་རག་རྡོ་འདི་གནས་སྟངས་ག་འདྲས་ཅིག་འོག་ལ་ད་སྐྱེལ་གནང་སྲོལ་ཅིག་བྱུང་གནང་པ་དང་དེ་གས་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་ལ། དེ་བཞིན་ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་མཚན་སྙན་རིམ་པས་རྒྱས་ཕེབས་ཀྱི་ཡོད་པ་དང་། ད་ག་ནང་བཞིན་ད་ཕྱག་དཔེ་ནི་གསན་གཟིགས་གནང་ཡ་ད་དེ་གས་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་གནང་ཡོད་ས་རེད་ལ། བསྙེན་རྫོགས་ཀྱི་ད་སྡོམ་པ་བཞེས་གནང་པ་དང་། དེ་བཞིན་གནས་རྙིང་གི་ཁྲི་པ་གནང་ཚུལ་ཞུ་ཡ་ཞིག་འདུག་ད་དེ་གའི་ཐོག་ནས་ནི་ཡང་མུ་མཐུད་ད་ལྟ་སྐུ་ཞབས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་དགུང་ལོ་21ལ་ཕེབས་པའི་སྐབས་ལ་སྐབས་དེ་དུས་དགའ་ལྡན་ཁྲི་པ་ཟུར་པ་མཁས་གྲུབ་དགེ་ལེགས་དཔལ་བཟང་པོས་མཁན་པོ་གནང་། ཨ་ནི་སྐབས་དེ་དུས་དགའ་ལྡན་ཁྲི་པ་ལས་ཐོག་པ་དེ་ད་ལྟ་དགེ་འདུན་དར་རྒྱས་ལགས་ཀྱིས་ལས་སློབ་གནང་། ཨ་ནི་ད་ལྟ་ཤངས་དགེ་འཕེལ་ཆོས་རྗེ་ད་ལྟ་ཕྱོགས་ལས་རྣམ་རྒྱལ་ཁོ་རང་གིས་གསང་སྟོན་གནང་། ཨ་ནི་ལྷ་བཙུན་བསོད་ནམས་དཔལ་བཟང་གིས་དུས་འཁོར་གནང་བྱས་གང་ལྟར་མཁན་སློབ་དོན་ཚོ་ཆ་ཚང་གི་དྲུང་ནས་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། ད་དེའི་ནང་ལོགས་ནས་ཡང་རྒྱལ་རབས་ལོ་རྒྱུས་ཁ་ཤས་ལ་ཡང་མ་མཐུན་པ་ཡོང་གི་འདུག་འགའ་ཤས་གསུང་ཡ་བྱས་པ་ཡིན་ན་དགུང་ལོ་22ལ་ཨ་ནི་ད་ལྟ་བསྙེན་རྫོགས་ཀྱི་དགེ་སློང་གི་སྡོམ་པ་བཞེས་གནང་བ་རེད་ཞེས་གསུང་གི་འདི་འདྲས་གསུང་མཁན་ཡོང་གི་འདུག་ད་གང་ལྟར་དགུང་ལོ་21དང་22ལོ་གཅིག་གི་ཁྱད་པར་རེད་མ་གཏོགས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་འདི་གང་ལྟར་ལོ་གཅིག་གི་ཁྱད་པར་མ་གཏོགས་འདི་རེད། དེའི་རྗེས་ལ་ཡང་ད་དགེ་བའི་བཤེས་གཉེན་ད་ལྟ་ཀུན་བཟང་རྩེ་པ་དང་ཨ་ནི་དཔལ་ལྡན་ས་སྐྱ་པའི་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ང་ཚོ་ཚར་ཆེན་བློ་གསལ་རྒྱ་མཚོ་ཞུ་ཡ་འདི་དང་ཨ་ནི་རྗེ་བདེ་བ་ཅན་པ་ལ་སོགས་པ་སྐབས་དེ་དུས་ཀྱི་ད་མཁས་གྲུབ་ཀྱི་སྐྱེས་བུ་དམ་པ་དེ་ཚོའི་དྲུང་ནས་ཨ་ནི་བཀའ་ཆོས་དང་ཨ་ནི་མདོ་སྔགས་གཞུང་ཆེན་གྱི་འདི་འདྲའི་ཧ་ཅང་གི་མང་པོ་ཅིག་གསན་བསམ་སློབ་གཉེར་གནང་ཡོད་རེད། དེའི་རྗེས་ལ་ཡང་དགུང་ལོ་23ལ་ཕེབས་པའི་སྐབས་ལ་1565ལོ་ལ་འཁེལ་ཡོད་རེད། ལོ་འདི་ནས་བྱས་པ་ཅིག་གི་ལོ་འགའ་ཤས་རིང་ག་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཚོགས་མགོན་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་དགོང་དག་ཕྱི་པོ་སྨོན་ལམ་གྲོལ་ནས་དཔེ་འདི་ད་སྐུ་ལས་བསྐྱོན་བྱས་ལྷ་སའི་ད་ལྟ་གཙུག་ལག་ཁང་ལ་ཡང་ཞབས་སྐོར་དེ་འདྲ་བསྐྱོན་བྱས་ཞབས་སྐོར་དཔེ་དེ་འབུམ་ཕྲག་ཁ་ཤས་གྲངས་གསོག་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཉམས་བཞེས་གནང་ཡོད་རེད། དེ་ནས་དགུང་ལོ་25ལ་ཕེབས་པའི་སྐབས་ལ་1567ལོ་ལ་འཁེལ་ཡོད་རེད། དེ་དུས་ཨ་ནི་ཡང་གཙང་གི་ཕྱོགས་ལ་ཡང་ཕེབས་བྱས་སྐབས་དེ་དུས་ཨ་ནི་གཙང་གི་ཕྱོགས་ཀྱི་མང་ཚོགས་དེ་ཚོ་ལ་ཡང་དབང་ལུང་མན་ངག་ལ་སོགས་པ་ད་དེ་འདྲས་བཀའ་ཆོས་གནང་ཡ་དང་དབང་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་གནང་བ་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་གཙང་གི་ཕྱོགས་ཀྱི་ད་ལྟ་གནས་རྙིང་དགོན་པའི་ཡང་ཁྲི་ལ་ཕེབས་བྱས་དེ་འདྲས་ཀྱི་ཡང་ཁྲི་པའི་མཛད་འགན་བཞེས་པ་དེ་འདྲས་བྱུང་ཤག་ཨ་ནི་དེའི་ལོ་དེ་ལ་ཡང་ད་ལྟ་དགུང་ལོ་23མ་གཏོགས་ཕེབས་ཀྱི་ཡོད་མ་རེད། ལོ་དེ་ལ་ནང་སོ་དང་གཉལ་ལ་ཡང་དེ་འདྲས་ཀྱི་ཡང་ལྷོ་ཁའི་ཕྱོགས་ལ་ཡང་གང་ལྟར་དེ་མ་མཐུན་པ་དང་དེ་འདྲས་བྱུང་བ་དེ་ཚོ་ལ་ཡང་བར་འདུམ་དང་བཀའ་སློབ་གནང་ཡ་ལ་སོགས་པ་དེ་འདྲས་གནང་ཤག་དེ་ནང་བཞིན་གྱི་ཡང་ལྷོ་ཁའི་ཕྱོགས་ལ་ཡང་ཕེབས་བྱས་མང་ཚོགས་ཚོ་ལ་བཀའ་དབང་གནང་ཡ་རེད། བཀའ་ཆོས་གནང་ཡ་རེད། དེ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་འདི་དགེ་འདུན་སྡེ་ལ་རག་ལས་གསུངས་པ་ནང་བཞིན་ད་མི་དགེ་འདུན་གྱི་སྡེ་ནང་ནས་ད་རབ་བྱུང་དང་བསྙེན་རྫོགས་སྟོང་ཕྲག་ལྷག་ཙམ་ཅིག་སྐབས་དེ་དུས་ལྷོ་ཁའི་ཕྱོགས་ལ་ཡང་གྲུབ། ཨེ་ལྷོ་ཁའི་ཕྱོགས་ལ་ཆ་བཞག་པ་ཡིན་ན་ལྷོ་ཁ་ད་ལྟ་ཟངས་མོ་ཆེ་དང་ལྷོ་ཁ་མཚོ་སྣ་དང་ལྷོ་བྲག་དང་། དེ་ནང་བཞིན་གྱི་ད་ལྟ་གསེར་གྲོང་གཞིས་ཀ་དང་ནམ་སྟོད་དང་རྨ་བོ་ཕྱོགས་ལ་སོགས་པ་ད་ལྷོ་ཁའི་གི་ཡུལ་ལུང་མང་པོ་ཅིག་ལ་ཡང་ཕེབས་བྱས་ཨ་ནི་མང་ཚོགས་ཚོ་ལ་ཡང་གསུང་ཆོས་དང་བཀའ་དབང་གནང་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་འཕྲིན་ལས་བསྐྱངས་གནང་ཡོད་རེད་ལགས། ལགས་སོ་ལགས་སོ། ད་ཅི་གོང་ལ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་དུས་ད་གྲྭ་ཚང་ལ་ནི་དམིགས་བསལ་ད་བོད་ཟླ་གསུམ་པའི་ཚེས་པ་8ཞེས་བྱས་གསུངས་སོང་། དེ་འདྲས་ཀྱི་ཡང་ཕྱག་སྲོལ་དེ་འདྲས་ ཅིག་གི་དབུ་བཙུགས་གནང་པ་བཅས་གསུང་གི་ལ། དེ་བཞིན་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་འདི་རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ལ་ཕྱག་བཏབ་གནང་པ་ཅིག་གི་ཆགས་གནང་གི་ཡོད་རེད་པས། ལགས་རེད། ད་དུས་རྒྱུན་ཡོངས་གྲགས་ཀྱི་རྒྱལ་རབས་ལོ་རྒྱུས་ག་པར་བལྟས་པ་ཡིན་ནའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དེ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡང་ཕྱག་བཏབ་པ་རེད་ཅེས་ད་ཡོངས་གྲགས་ལོ་རྒྱུས་ནང་དེ་གསུངས་ཡོད་རེད། ད་ཡིན་པ་ཡིན་ནའི་ཡང་ཅིག་ལོ་རྒྱུས་ཁག་ལ་མ་བཀོད་པ་ཡིན་པ་ཡིན་ནའི་སྔོན་མ་ང་ཚོ་བོད་ཀྱི་རྒན་རབས་ཚོའི་ཨ་ནི་ཞལ་གྱི་གསུང་རྒྱུན་གཞིར་བཞག་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་གཉིས་པ་རྒྱལ་མཆོག་དགེ་འདུན་རྒྱ་མཚོས་ཐོག་མར་ཨ་ནི་མངའ་དྭགས་རྒྱལ་གསུམ་ནང་ལོགས་ནས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཐོག་མར་གསར་བཞེངས་གནང་པའི་སྐབས་ལ་ཨ་ནི་ལེགས་བཤད་གླིང་ཟེར་གྱི་གྲྭ་ཚང་ཅིག་གསར་འཛུགས་གནང་བ་རེད། ད་འདི་ནས་བྱས་པ་ཅིག་གི་ཐོག་མར་དབུ་ཚུགས། དེའི་རྒྱུན་ནས་གྲྭ་རྒྱུན་འདི་གྱད་ཚུར་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོའི་ད་ཆིབས་ཞབས་སུ་ཚུར་ཆིབས་བསྒྱུར་གནང་ནས་འབྲས་སྤུངས་བཞུགས་པའི་སྐབས་ལ་ཨ་ནི་དེ་ཚོའི་མི་ད་སློབ་གཉེར་གནང་ས་དང་བཞུགས་ས་དང་དེ་འདྲས་གཙོ་བོར་བྱས་པའི་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་ད་གསུང་ཞབས་ཞུ་སྒོ་ལ་སོགས་པ་དེའི་ཆེད་དུ་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡང་ཕན་བདེ་ལེགས་བཤད་གླིང་ཟེར་ཡ་འདི་1568་ལོ་ལ་རྒྱལ་བ་སྐུ་ཕྲེང་གསུམ་པས་ད་དངོས་སུ་གསར་འཛུགས་གནང་། ཨ་ནི་མཚན་ལ་ཕན་བདེ་ལེགས་བཤད་གླིང་ཟེར་ཡ་འདི་རྒྱལ་བ་སྐུ་ཕྲེང་གསུམ་པས་ད་མ་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་དེའི་རྗེས་ལ་ང་ཚོ་གསུང་དག་ད་ལོ་ཁ་ཤས་ཁྱད་པར་ཡོད་རེད། དུང་དཀར་ཚིག་མཛོད་ཞེས་བྱས་པ་ཡིན་ན་1574་ལོ་ལ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་རྣམ་རྒྱལ་གྲྭ་ཚང་གསར་འཛུགས་གནང་བའི་སྐོར་དེ་འདྲས་འཁོད་བཞག་དེ་ཡིན་དུས་རྒྱལ་བ་སྐུ་ཕྲེང་གསུམ་པས་དངོས་སུ་ད་གསར་འཛུགས་གནང་བའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་གདན་ས་སེ་འབྲས་དང་ལྷག་པར་དུ་ཆོས་འཁོར་རྒྱལ་ལ་སོགས་པ་དེ་ཚོ་རྗེ་དགེ་འདུན་རྒྱ་མཚོ་ནས་བྱས་པ་ཅིག་གི་མིང་ག་འདྲས་ཤིག་བསྐྱངས་གནང་གི་ཡོད་པ་ཡིན་ན་དེ་འདྲས་བྱས་རྒྱལ་བ་སྐུ་ཕྲེང་གསུམ་པས་བསྐྱངས་གནང་བ་བྱས། ད་རྣམ་རྒྱལ་གྲྭ་ཚང་ཡོངས་གྲགས་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་དུ་ཡང་གསར་འཛུགས་གནང་བ་ཆགས་ཀྱི་ཡོད་རེད། ད་མཚན་འདི་ཕན་བདེ་ལེགས་བཤད་གླིང་ཟེར་དེ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་གནང་བ་རེད། ཡིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་ད་མི་རྒྱལ་བ་སྐུ་ཕྲེང་གསུམ་པ་དང་ཨ་ནི་སོག་པོའི་རྒྱལ་པོ་ཨལ་ཐན་རྣམ་པ་གཉིས་འདི་ད་བོད་ཀྱི་ཆོས་སྲིད་གཉིས་ཀའི་ཐོག་ནས་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་མཆོད་ཡོན་རྣམ་པ་གཉིས་འདི་ད་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་ཨ་ནི་རྣམ་རྒྱལ་མའི་ཆོ་ག་ཧ་ཅང་གི་མང་པོ་ཅིག་ཞབས་བརྟན་ལ་ཡང་གྲྭ་ཚང་སྐུ་ཞབས་ཚོས་བསགས་གནང་པ་ཡིན་ཙང་ཨ་ནི་གྲྭ་ཚང་གི་མིང་ལ་ཡང་རྣམ་རྒྱལ་གྲྭ་ཚང་ཟེར་ཏེ་ཆོ་གའི་ཐོག་ནས་དེའི་ཆ་ནས་རྣམ་རྒྱལ་གྲྭ་ཚང་ཟེར་ཏེ་མིང་འདི་ཐོགས་པ་རེད། དེ་ནས་དེ་ད་དགུང་ལོ་28་ཕེབས་པའི་སྐབས་ལ་ཨ་ནི་1570་ལོ་ལ་འཁེལ་གྱི་ཡོད་རེད། ཨ་ནི་ཆོས་འཁོར་རྒྱལ་གྱི་ད་ལྟ་གདན་སའི་ནང་ལོགས་ལ་ད་ཕྱི་ནང་གསང་གསུམ་གྱི་ད་སྐུ་རྟེན་དེ་འདྲའི་གསར་བཞེངས་གནང་ཡ་རེད། དེའི་རྗེས་ལ་ཡང་ཨ་ནི་ཆོས་ཡ་གཙང་ལ་ཡང་ཕེབས་བྱས་བཀྲ་ཤིས་ལྷུན་པོ་ལ་ཕེབས། བཀྲ་ཤིས་ལྷུན་པོ་ནས་བྱས་པ་ཅིག་གི་གཙང་གི་ཕྱོགས་ཀྱི་རི་བོ་དགེ་འཕེལ་རེད། སྣར་ཐང་རེད། ཁྲོ་ཕུ་རེད། དེ་ནས་ས་སྐྱ་ལ་སོགས་པ་དེ་ཚོའི་ཕྱོགས་ལ་ཡང་ཕེབས་བྱས་ཡང་མང་ཚོགས་ཚོའི་ཐོག་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་བསྐྱངས་ཡོད་རེད། དེ་ནས་དགུང་ལོ་33་ལ་ཕེབས་པ་1575འི་ལོ་ལ་སྐབས་དེ་དུས་ད་ལྟ་སྡེ་པ་རིན་སྤུངས་པ་དང་གཙང་རོང་ཕྱོགས་ནས་མར་གང་ལྟར་དམག་ཁྲིད་ལ་ཉེ་བ་དེ་འདྲས་ལྷ་སའི་ཕྱོགས་ལ་མར་དམག་བཏང་། ཆོས་ལུང་གི་ད་ལྟ་རྒྱལ་པོ་ནག་དཀར་ཟེར་དེ་ལ་དམག་མི་དེ་གྱད་སྒར་བརྒྱབ་ནས་བསྡད། དེ་ནས་ད་ལྷ་ས་ལ་ཡང་དམག་དྲངས་ཡག་གི་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཆགས་པ་ཡིན་ཙང་ཨ་ནི་སྐབས་དེ་དུས་ཡང་སྡེ་པ་སྐྱིད་ཤོད་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་དམག་རྒྱག་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཡང་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སྐབས་དེ་དུས་དམག་གི་དེ་འདྲས་ཀྱི་ད་ཉེན་ཁ་ཆེན་པོ་དེའི་ཐོག་ལ་ཡང་ཨ་ནི་བར་འདུམ་གནང་ཡག་ལ་སོགས་པ་བཀའ་སློབ་ལམ་སྟོན་གནང་ཡག་ལ་སོགས་པ་དེ་འདྲས་ཀྱི་གདན་འདྲེན་ཞུས་ནས་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ད་ལྟ་སྟོད་ལུང་གི་དམག་ཡིན་ན་རེད། དེ་ནང་བཞིན་གྱི་ཡར་ཀླུང་གི་དུས་ཚོད་སྐབས་ལ་སོགས་པ་དེ་ཚོ་ལ་དངོས་སུ་ཆིབས་བསྒྱུར་གནང་བྱས་ཨ་ནི་ཡང་བར་འདུམ་དང་དེ་ནས་གནང་བྱས་དམག་དེ་གྱད་རྒྱག་མ་དགོས་བྱས་ཞི་བདེ་ལྷིང་འཇགས་བྱུང་བ་དེ་འདྲས་ཀྱི་མཛད་པ་རྣམ་ཐར་བྱུང་ཡོད་རེད་ལགས། ལགས་ཏག་ཏག་གོང་ལ་ནི་སྐུ་ཞབས་ཀྱིས་གསུངས་པ་ནང་བཞིན་གྱི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ད་1569འི་ལོ་ལ་ནི་གཙང་བཀྲ་ཤིས་ལྷུན་པོ་དགོན་པར་ཕེབས་པ་དང་ཡང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡིན་ནའི་ཡང་ངོ་སྤྲོད་གནང་པ་ཅིག་ཡོད། དེ་ཅིག་གསན་རོགས་གནང་། ས་སྦྲུལ་1569འི་ལོར་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས། སེར་སྐྱ་རྣམས་ལ་ཆོས་འཁོར་རྒྱ་ཆེར་བསྐོར་ཞིང་། བླ་བྲང་རྒྱལ་མཚན་མཐོན་པོའི་སློབ་དཔོན་ལས་བྱེད་པ་རྣམས་ལ་བྱེད་སྒོའི་སྐོར་ཞིབ་འཇུག་བཀའ་སློབ་དང་། ཁྲི་ཐོག་ཏུ་གནས་རྙིང་པ་ཆོས་ཀྱི་རྒྱལ་མཚན་བསྐོ་བཞག་གནང་ས། ཡིན་ནའི་ཤངས་དང་རྟ་ནག་ཟབ་བུ་ལུང་སྣར་ཐང་བྱང་ཆེན་ཁྲོ་ཕུ་ས་སྐྱ་ཁའུ་ལྷས་ཞྭ་ལུ་རྒྱལ་རྩེ་སོགས་ལ་གནས་མཇལ་གནང་། འབྲོང་རྩེར་རྒྱལ་བྱེད་ཚལ་དུ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་དང་མཇལ་འཕྲད་ཀྱིས་ཐུགས་སྣང་དག་པའི་ཕྱག་རྩེ་སྤྲོད་མཛད། ད་འདིའི་ཁ་ཐུག་ལ་ད་རིན་སྤུངས་པ་དང་དེ་ཚོ་མ་འཆམ་པའི་ཁ་ཐུག་དེ་འཁེལ་གྱི་ཡོད་རེད། ཆོས་ལུགས་ཀྱི་འཐེན་འཁྱེར་ཞེ་དྲག་ཡོད་རེད། འདིའི་ཁ་ཐུག་དེ་འཐེན་འཁྱེར་ཞེ་དྲག་བྱས་ནས་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་ཡིན་ན་རྒྱལ་བྱེད་ཚལ་ཟེར་བྱས་འདི་པ་རེད། ག་སོ་ར་པ་སྣམ་གྱི་ནང་དུ་བ་བཞུགས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀྲ་ཤིས་ལྷུན་པོ་ནས་མར་ཕེབས་པའི་སྒང་ལ་ཨ་ནི་ཁོ་རང་གཉིས་མཇལ་འཕྲད་བྱུང་བ་རེད། ད་འདི་ཀུན་མཁྱེན་པདྨ་དཀར་པོའི་རྣམ་ཐར་ནང་ལ་གསུང་གི་ཡོད་རེད། འདིའི་རྒྱུད་ཀྱི་མི་དེ་ཚོས་བཀའ་བརྒྱུད་པ་ཤུགས་ཆེ་ཙང་འབྲུག་པ་བཀའ་བརྒྱུད་པ་ཤུགས་ཆེན་པོ་ཡོད་ཙང་རྒྱལ་བ་རིན་པོ་ཆེ་ལ་སྣེ་ལེན་མ་ཞུ་ཡག་གི་འདི་བྱས་སོང་གསུང་གི་ཡོད་རེད། དགོན་པ་འདི་ཚོས་རྒྱལ་བ་རིན་པོ་ཆེ་ད་བཀྲ་ཤིས་ལྷུན་པོ་ནས་པ་སྣམ་བརྒྱུད་ནས་རྒྱལ་རྩེ་བརྒྱུད་ནས་མར་ཕེབས་མཁན་སོང་ཙང་སྣེ་ལེན་མ་ཞུ་ཡག་གི་ཁོ་ཚོས་འདི་བྱས་སོང་། བྱས་སོང་དེ་ཁོ་རང་གིས་ཨ་ནི་ཐབས་བྱས་ནས་ད་འདི་འདྲ་བྱས་ན་འགྲིག་གི་མ་རེད། འདི་པའི་ཞྭ་སེར་པའི་གཙུག་རྒྱན་རབ་ཏུ་ཡོད་ན་མེད་ན་རེད། དགེ་ལུགས་པའི་འདི་འདྲ་སོང་ཙང་ཨ་ནི་ པས་བླ་མ་ཆུང་ཆུང་ཡིན་ནའི་འདི་ཚོ་ལ་སོགས་ཞབས་ཏོག་དེ་གསེར་སྦྲང་ཞུ་ཡ་ལ་སོགས་པ་འདི་ཚོ་བྱེད་དགོས་རེད་ཟེར་ངས་ལབ་པ་ཡིན་གསུང་གི་ཡོད་རེད། ད་ཀུན་མཁྱེན་པདྨ་དཀར་པོའི་རྣམ་ཐར་ནང་ལ། གང་ལྟར་ཡང་ཀུན་མཁྱེན་པདྨ་དཀར་པོ་མཇལ་ཁར་ཕེབས་པའི་སྒང་ལ། ད་ཐོག་ཁ་རུ་ཅིག་སྒང་ལ་ཡིན་པ་འདྲ། ཐོག་ཁ་སྒང་ལ་ཏོག་ཙམ་མར་ཐོན་ཕེབས་པ་ད་ཀུན་མཁྱེན་པདྨ་དཀར་པོ་གཟིམ་ཆུང་རུ་ཅིག་ནས་མར་ཐོན། རྒྱལ་བ་རིན་པོ་ཆེ་ཐོག་ཁ་རུ་ཅིག་སྒང་ནས་ཡར་ཕེབས་ཀྱི་ཡོད་འདྲ་བྱས་པ་ད་སྤྱན་གྱི་གཟིགས་ལོང་མེད་པར་ནམ་རྒྱུན་སྐུ་ཕྱག་གནང་བ་རེད། རྒྱལ་བ་རིན་པོ་ཆེ་པས་དབུ་ཞྭ་དེ་ཚོ་པས་ནམ་རྒྱུན་ཕུད་བྱས་སྐུ་ཕྱག་གནང་། ད་པཎ་འདི་ག་ཟེར་བའི་ཀུན་མཁྱེན་པདྨ་དཀར་པོས་ནམ་རྒྱུན་རང་དབང་མེད་པར་ཕྱག་འཚལ་དགོས་བྱུང་། ད་ཁོ་གཉིས་མཐུན་ལམ་ཡག་པོ་ཞེ་པོ་བྱུང་བ་རེད། ད་འདིའི་ནང་དེ་ཁོ་རང་གཉིས་ཀྱིས་གསུངས་ཡོད་རེད། ཨ་ནི་བཞུགས་དུས་བཞུགས་གདན་གཅིག་སྒང་ལ་ལྷན་རྒྱས་བཞུགས་པ་ཡིན། ཕྱག་རྩེ་སྤྲོད་བྱས་པ་ཡིན། ཡག་པོ་ཞེ་པོ་ཅིག་ཁོ་གཉིས་ཡང་མཐུན་ལམ་ཅིག་གློ་བུར་ཅིག་འདྲ་ཅིག་ཆགས་པ་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྣམ་ཐར་ནང་ལ་གསལ་གྱི་འདུག་ག་ཨ་ནི་ཁོང་དགེ་སློང་ཆོས་བཟང་པོ་ཅིག་འདུག་རྗེས་མ་ད་དུ་པས་ང་འདི་བྱ་བ་བྱུང་འདི་འདྲ་གསུངས་ད་ངས་ནམ་རྒྱུན་ཕྱག་འཚལ་བ་ཡིན་གསུངས་ཡ་འདི་གསུང་གི་ཡོད་རེད། ཁོང་ཡང་བླ་མ་འདི་པས་གང་མིན་ཚད་ཀྱི་འདི་ཅིག་འདུག་ནམ་རྒྱུན་ཕྱག་འཚལ་གནང་གི་སོང་། ང་རང་དབང་མེད་པར་ཕྱག་འཚལ་བ་ཡིན་གསུང་གི་ཡོད་རེད། ཁོ་གཉིས་གཉིས་ཆ་ལ་མཐུན་ལམ་འདི་ཡག་པོ་ཞིག་བཟོས་ཡོད་རེད། ད་འདི་གང་ཅི་སྙིང་པོ་རུ་མཐུན་ལམ་གང་མིན་ཚད་ཞིག་བཟོ་ཐུབ་རེད། འདི་ཚོ་བླ་མའི་མཛད་པ་རེད། ཁྱད་མཚར་པོ། ལགས། ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་ཡང་མཛད་པ་རྒྱ་ཆེ་ཤོས་གཅིག་དེ་ཡིན་པ་ཡིན་ན་སོག་ཡུལ་ལ་ཆགས་གནང་གི་ཡོད་རེད་ལ། ཐོག་མར་ད་སོག་ཡུལ་ལ་གདན་འདྲེན་ཞུས་གནང་པ་དང་ནི་སོག་ཡུལ་ལ་འདུག་སེ་ཕེབས་ནི་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། བྱས་ཙང་སྐབས་དེ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་དེ་ཡིན་ནའི་ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་ནི་དགུང་ལོ་35ཕེབས་པའི་སྐབས་ལ་ཆགས་གནང་གི་ཡོད་ས་རེད། བྱས་ཙང་སོག་ཡུལ་ལ་ཕེབས་པ་དང་དེ་བཞིན་ནི་གསེར་ཐམ་ཕུལ་བའི་སྐོར་འདི་ད་གནས་ཚུལ་མང་པོ་ཅིག་ཡོད་དུས་རིམ་པས་ང་ཚོ་ཡང་སྐུ་ཞབས་ནས་ངོ་སྤྲོད་གནང་རོགས་གནང་། ལགས་སོ་རེད། ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་དགུང་ལོ་35ལ་ཕེབས་པ་དང་སྤྱི་ལོ་1577ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་སོག་པོའི་རྒྱལ་པོ་དེ་སོག་པོའི་རྒྱལ་པོ་ཨལ་ཐན་ཞུ་གི་ཡོད་རེད། ཁོ་རང་ཆོས་ཀྱི་རྒྱལ་པོ་ཡིན་པ་ཡིན་ཙང་ཁོ་རང་གིས་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཨ་ནི་སོག་ཡུལ་ལ་ཡང་གདན་འདྲེན་ཞུ་ཡས་ཀྱི་ཆེད་དུ་ད་ཕོ་ཉ་ཟེར་ནས་མི་འདུག་བང་ཆེན་ཟེར་ནས་མི་འདུག་གང་ལྟར་གདན་འདྲེན་ཞུ་མཁན་མི་སྣ་ཐེངས་མ་ཁ་ཤས་ཅིག་བཏང་གནང་བ་རེད། བཏང་གནང་བ་ནང་བཞིན་བྱས་ནས་ཨ་ནི་མི་ད་རྒྱལ་བའི་བསྟན་པ་རིན་པོ་ཆེ་བྱང་ནས་བྱང་ལ་ཡང་དར་གྱི་རེད་བྱས་བྱས་ཐོག་མར་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡོད་པ་ནང་བཞིན་བྱས་ནས་ད་མི་རྒྱལ་བའི་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་རི་བོ་དགེ་ལུགས་པའི་བསྟན་པ་ད་མི་དེ་འདྲས་ཀྱི་ད་དར་རྒྱས་ཡོང་ཡ་ལ་སོགས་པ་དེ་འདྲས་ཀྱི་ཆེད་དུ། ཨ་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་པོའི་རྒྱལ་པོ་ད་ལྟ་ཨལ་ཐན་གྱིས་གདན་འདྲེན་ཞུས་པ་གཞིར་བཞག་བྱས་ནས་ཨ་ནི་ལྷ་ས་ནས་རྭ་སྒྲེང་བརྒྱུད། རྭ་སྒྲེང་ནས་བྱས་རྗེས་ཨ་ནི་ད་ལྟ་སོག་ཡུལ་ལ་ཕེབས་པ་རེད། སྐབས་དེ་དུས་ལྷ་སའི་ཕྱོགས་ཀྱི་ད་ས་སྐྱོང་འདི་གཙོ་བོ་ས་སྐྱོང་བཀྲ་ཤིས་རབ་བརྟན་ཆགས་ཀྱི་ཡོད་རེད། བཀྲ་ཤིས་རབ་བརྟན་དང་དགའ་ལྡན་ཁྲི་པ་དང་ཁྲི་གདན་ཟུར་ལ་སོགས་པ་བླ་མ་སྐྱེས་ཆེན་དམ་པ་ཚོ་མང་པོ་ཅིག་གིས་རྭ་སྒྲེང་བར་དུ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཆིབས་ཞབས་ལ་ཕེབས་ཐེབས་བར་དུ་ཆིབས་བསྒྱུར་གནང་བ་རེད། ཨ་ནི་རྭ་སྒྲེང་ནས་ཕེབས་ཁ་ལམ་འདི་ལ་སྐབས་དེ་དུས་ཀྱི་ས་སྐྱོང་བཀྲ་ཤིས་རབ་བརྟན་ཡིན་པ་ཡིན་ཙང་ས་སྐྱོང་བཀྲ་ཤིས་རབ་བརྟན་གྱིས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དང་ནི་ཆིབས་ཐོག་ལ་ཕེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཆིབས་གཡོག་ནས་ཟིན་བྱས་ཨ་ནི་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དེ་བསྟན་འཛིན་སྐྱེས་བུའི་ས་སྡེ་ཡོངས་ལ་ཁྱབ་ཟེར་དུས་རྒྱུན་ཡོངས་གྲགས་ངང་དུ་ཞལ་འདོན་ལ་གསུང་ཡས་ཀྱི་ཚིག་རྐང་དང་པོ་གཉིས་དེ་ངག་ཐོག་ནས་མར་གསུངས། ཨ་ནི་དཔེ་དེ་ག་རེ་ཟེར་རེད། མིད་པ་ཆུས་བྱས་ཨ་ནི་ཚིག་ཕྱི་མ་གཉིས་པོ་དེ་གསུང་ཡས་མ་བྱུང་བ་རེད་གསུང་གི་ཡོད་རེད། གསུང་ཡས་མ་བྱུང་བ་ཡིན་ཙང་ཨ་ནི་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་གསུང་ཡས་དེ་གོང་ས་སྐུ་ཕྲེང་གསུམ་པ་རྒྱལ་མཆོག་བསོད་ནམས་རྒྱ་མཚོས་ཨ་ནི་ཆིབས་ཐོག་དེ་ལ་ཕེབས་པའི་ཐོག་ནས་ཨ་ནི་དེ་མར་ཤོ་ལོ་ཀའི་རྐང་པ་གཉིས་པོ་དེ་གསུངས་བྱས་ཨ་ནི་ཚིགས་བཅད་དེ་ཡོངས་གྲགས་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་བྱུང་རབས་ཡོད་པ་ཨ་ནི་ཡང་ཚིག་དོན་ཐོག་ནས་ཟབ་ཅིང་བརླིང་བ་བྱིན་རླབས་ཅན་ཅིག་ལ་ཡོངས་གྲགས་ངོས་འཛིན་བྱས་ཏེ་འོ་ད་ཐོག་མར། དེ་ནས་ད་རྭ་སྒྲེང་ནས་སོག་ཡུལ་ལ་ཕེབས་ཁ་ལམ་དེ་ལ་ས་སྐྱོང་དང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལྷན་དུ་གསུངས་པའི་ད་ག་འདྲ་ཤོ་ལོ་ཀ་ཅིག་ཆགས་ཀྱི་ཡོད་རེད། ལགས། ཏག་ཏག་ད་ལྟ་ལགས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ང་ཚོ་ཤོ་ལོ་ཀ་དེ་ངོ་སྤྲོད་གནང་སོང་ང་། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ད་སོག་པོའི་རྒྱལ་པོས་གདན་ཞུ་ཕུལ་བ་བཞིན་ཕེབས་པ་དང་ནི་དམིགས་བསལ་ད་1577གྱི་ལོ་ལ་སོག་པོ་ཕེབས་ཡོད་དུས་ད་ཕེབས་སྐྱེལ་ཞུས་གནང་པའི་སྐབས་ལ་ནི་ཡང་ཏག་ཏག་ཚིགས་བཅད་འདི་དང་ཡང་སྐབས་དེ་དུས་ཀྱི་ད་ཕེབས་སྐྱེལ་དེ་ལས་ཞུ་ཅིག་ད་གྲ་རྒྱས་པོ་ཅིག་ཞུས་གནང་ཡོད་ས་རེད་པ། འདིའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་ནི་ད་འདི་ནས་ལྷ་ས་ནས་མར་ཆིབས་ཐོན་གནང་ནས་རྒྱལ་བ་རིན་པོ་ཆེ་སྐུ་འཁོར་སྟོད་ཆེན་པོ་བཅས་མེ་གླང་1577ཟླ་བ་11པའི་ཚེས་26ཉིན་འབྲས་སྤུངས་ནས་ཆིབས་ཁ་བསྒྱུར། གདན་ས་ཆེན་པོ་དགའ་ལྡན་དང་རྭ་སྒྲེང་ནས་སོགས་སུ་གནས་གཟིགས་གནང་སྟེ་དགའ་ལྡན་ཁྲི་རིན་པོ་ཆེས་དབུས་གདན་ས་ཁག་གི་སློབ་དཔོན་དང་གོང་དཀར་རྩེའི་སྐུ་ཚབ་སོགས་བོད་ཀྱི་ཆེ་དགུ་ཁག་ནས་རྭ་སྒྲེང་བར་ཕེབས་སྐྱེལ་ཞུ་བར་བཅར་ཟེར། ད་དེ་རྒྱལ་བ་རིན་པོ་ཆེ་ཕེབས་སྐྱེལ་ལ་མར་ད་གདན་ས་གསུམ་གྱི་བླ་མ་ཆེ་ཁག་དང་ཨ་ནི་ཁྲི་རིན་པོ་ཆེ་དང་གོང་དཀར་རྩེ་ཟེར་འདི་ལྟར་འདི་ཚོ་སྣེ་གདོང་གི་ཤུགས་ཞེ་པོ་ཡོད་མ་རེད། བྱས་ཙང་སྣེ་གདོང་གི་ཡང་སྐོམ་གྱི་འདི་འདྲའི་གོང་དཀར་ལ་བཞུགས་གོ། གོང་དཀར་ལ་བཞུགས་རོགས་འདི་ཚོའི་སྐུ་ཚབ་ད་སྣེ་གདོང་གི་འདིར་གོང་མའི་ཕེབས་སྐྱེལ་གནང་ག་ད་སྐུ་ཚབ་དེ་ཚོ་བཏང་གནང་བྱས། ད་རྒྱལ་བ་རིན་པོ་ཆེ་ཕེབས་སྐྱེལ་ལ་རྭ་སྒྲེང་བར་དུ་གཏོང་གནང་རེད། ད་འདི་ཙང་རྭ་སྒྲེང་ལ་ཕེབས་སྐྱེལ་ཞུ་མཁན་གྱི་གྲངས་ལ་ས་སྐྱོང་བཀྲ་ཤིས་རབ་བརྟན་ཟེར་འདི་ཡོད་རེད། ས་སྐྱོང་བཀྲ་ཤིས་རབ་བརྟན་འདི་འདི་རེད། སྟག་རྩེ་ཞབས་དྲུང་ཟེར་འདི་རེད། ད་ཁོང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཁ་ལྷ་མོ་འདི་ཆིབས་གཡོག་འདི་ལེན་བྱས་ཨ་ནི་ པས་ད་སྨོན་ལམ་རུ་བརྒྱབ་ནས་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ་ཅེས། འདི་ནས་ཁོང་པས་མིད་པ་སྐམ་པས་ཁ་སེམས་རབ་སྡུག་ཐག་ཆོད། ཨ་ནི་སྐད་ཆ་ཙམ་མ་ཐོན་པ་རེད། ད་སྐད་ཆ་འདི་རྩོམ་ནས་ཆིབས་གཡོག་དེ་ལས་རྒྱལ་བ་རིན་པོ་ཆེ་ཆིབས་པའི་སྒང་དེ་ཆིབས་གཡོག་དེ་ལས་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། སྐད་ཆ་འདི་བཤད་པའི་སྒང་མིད་པ་པས་ཆུས་ནི་གཞུག་གུ་མ་འཁྱོལ་བའི་སྒང་ལ་འདི་བཞུགས་ས་རྩོམ་དེ་རྒྱལ་བ་རིན་པོ་ཆེ་ཆིབས་པའི་སྒང་ནས་གནང་ནས། ཨ་ནི་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར། ཨ་ནི་ཚིག་འདི་དེང་སང་རྩ་ཆེན་པོ་བྱས་ཡ་འདི་ཚིག་གཉིས་ས་སྐྱོང་བཀྲ་ཤིས་རབ་བརྟན་གྱིས་རྩོམ་པ་རེད། ཚིག་གཉིས་རྒྱལ་བ་རིན་པོ་ཆེས་རྩོམ་པ་གནང་རེད། ས་སྐྱོང་བཀྲ་ཤིས་རབ་བརྟན་གྱི་ཚིག་འདི་ཞུ་གི་ད་ཚིག་གྲ་འགྲིག་པོ་ཞེ་པོ་ཅིག་ཡོད་རེད། འདི་ཚིག་གྲ་འགྲིག་པོ་ཡག་པོ་ཞེ་དྲག་ཅིག་འདི་བཀྲ་ཤིས་ཞེ་པོ་ཡིན་ཟེར་བ་རེད། ལོང་། གོང་ལ་ད་སོག་པོ་ཆིབས་པ་བསྒྱུར་གནང་པའི་སྐབས་ལ་ད་ཕེབས་སྐྱེལ་གྱི་རྣམ་པ་དང་འདི་གས་ཅིག་ངོ་སྤྲོད་གནང་སོང་ལ། ད་དེ་ནས་རིམ་པས་ནི་སོག་པོ་འདུག་སེ་ཆིབས་ཞལ་བསྒྱུར་གནང་པ་དང་ནི་དགུང་ལོ་35འི་སྐབས་ལ་སོག་པོའི་རྒྱལ་པོས་ནི་གདན་འདྲེན་ཞུས་གནང་ཡོད་རེད་ལ། ནི་དེ་ནས་རིམ་པས་ད་དགུང་ལོ་36ལ་ཕེབས་པའི་སྐབས་ལ་ནི་སོག་པོའི་རྒྱལ་པོ་དང་མཇལ་གནང་པ་གསུང་གི་ཞུས་ཙང་། དེ་ཡིན་དུས་རིམ་པས་ད་མཛད་པ་འདི་གས་ཡང་སོག་པོའི་རྒྱལ་པོ་དང་མཇལ་གནང་པའི་རྗེས་ཀྱི་ད་མཛད་པ་དང་འདི་གས་ང་ཚོ་རིམ་པས་ཡང་སྐུ་ཞབས་ནས་ངོ་སྤྲོད་གནང་རོགས་གནང་། ལགས་རེད། དེ་ནས་ད་ལྟ་དགུང་ལོ་36ལ་ཕེབས་པ་1576ལོ་ལ་ཨ་ནི་ད་སོག་པོ་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་སོག་པོའི་རྒྱལ་པོ་ཨལ་ཐན་དང་ཐོག་མར་མཇལ་འཕྲད་བྱུང་། ཨ་ནི་སོག་པོའི་རྒྱལ་པོ་ཨལ་ཐན་དང་མཇལ་བའི་རྗེས་ལ་ཡང་ཨ་ནི་སོག་པོའི་རྒྱལ་པོས་མི་དབུ་བླ་གནང་བ་རེད། དབུ་བླ་གནང་བ་ནང་བཞིན་གྱི་སྐབས་དེ་དུས་ད་མི་སོག་པོ་ལ་ཡང་སོག་པོ་ཁོ་རང་ཚོ་དང་དེ་མ་ཡིན་པའི་མི་རིགས་མང་པོ་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་ཆིབས་ཞལ་ལ་ང་ཚོ་བོད་མི་བྱས་པ་ཅིག་ད་ག་ལ་མི་རིགས་མི་གཅིག་པ་དེ་འདྲ་མང་པོ་ཡོད་པ་ཡིན་ཙང་། དེ་ཚང་མའི་དབུས་ལ་ཡང་ད་ལྟ་གསེར་ལས་གྲུབ་པའི་དབུ་རྒྱན་རེད། དེ་ནང་བཞིན་བུམ་པ་དང་རིགས་ལྔའི་ཕྱག་མཚན་དང་། ཨ་ནི་སྐབས་དེ་དུས་གཙོ་བོ་དེ་ད་ང་ཚོ་གསེར་སྲང་100་ལས་གྲུབ་པའི་ད་ཐང་ག་ཅིག་ཁ་རི་ལ་ཡང་ཨ་ནི་རྡོ་རྗེ་འཆང་ཏཱ་ལའི་བླ་མའི་ཐང་ག་ཟེར་ཅིག་དང་། ཨ་ནི་ཏཱ་ལའི་བླ་མ་བཛྲ་དྷ་ར་ཟེར་ག་ད་མདོར་བསྡུས་པ་ཡིན་ན་ཁྱབ་བདག་རྡོ་རྗེ་འཆང་གི་མཚན་བསྟོད་ཡོད་པ་དེ་འདྲས་ཀྱི་མཚན་བསྟོད་དང་། ཨ་ནི་ད་ལྟ་གསེར་གྱི་ཐང་ག་ལ་སོགས་པ་སྐབས་དེ་དུས་ཕུལ་བ་རེད། དེ་ཕུལ་བ་ཡིན་ཙང་ང་ཚོ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ནས་བྱས་པ་ཅིག་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ལ་ཡང་ཏཱ་ལའི་བླ་མ་ཟེར་གྱི་མཚན་དེ་དེ་ནས་བྱུང་བ་རེད། སོག་པོའི་རྒྱལ་པོ་ད་ལྟ་ཨལ་ཐན་ཕུལ་བ་ནས་བྱས་པ་ཅིག་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཡང་ཏཱ་ལའི་བླ་མ་ཟེར་དེ་རེད། ཏཱ་ལའི་ཟེར་དེ་སོག་པོའི་སྐད་བྱས། ཨ་ནི་བླ་མ་ཟེར་དེ་ད་ང་ཚོ་ཡོངས་གྲགས་ཀྱི་བོད་པའི་སྐད་རུ་ཅིག་རེད། ཏཱ་ལའི་ཟེར་དེ་རྒྱ་མཚོ་ཟེར་དེ་རེད། ད་རྒྱ་མཚོའི་བླ་མ་རེད། དེ་ཡིན་དུས་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནས་བྱས་པ་ཅིག་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་བར་དུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཚང་མའི་མཚན་ཟུར་ལ་ཡང་རྒྱ་མཚོ་རྒྱ་མཚོ་ཟེར་གྱི་བྱུང་ཡས་ཀྱི་ད་ཐོག་མར་ལོ་རྒྱུས་ཀྱི་བྱུང་རིམ་དེ་ཚོ་དང་དམིགས་བསལ་འབྲེལ་བ་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་མཆོག་ནས་ཡང་སོག་པོའི་རྒྱལ་པོ་ཨལ་ཐན་ལ་ཡང་ཕར་ཨ་ནི་ད་ལྟ་ཆོས་ཀྱི་རྒྱལ་པོ་ལྷའི་ཚངས་པ་ཟེར་གྱི་ཡང་མཚན་གནས་དང་དེ་འདྲ་གི་ཐང་ག་ལ་སོགས་པ་ཕུལ་བའི་ལོ་རྒྱུས་ཡོད་རེད། དེ་ལ་ཡང་ད་མི་སོག་ཡུལ་ལ་ལོ་གཅིག་གཉིས་བཞུགས་པ་ཡིན་ཙང་ཨ་ནི་སོག་ཡུལ་ལ་ང་ཚོ་ད་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་རེད། དེ་ནང་བཞིན་གྱི་སོག་པོའི་ཡང་མང་ཚོགས་དད་ལྡན་དེ་འདྲ་བརྒྱ་ཕྲག་མང་པོ་ཅིག་ལ་ཡང་ཨ་ནི་དགེ་ཚུལ་སློང་གི་སྡོམ་པ་སྒྲུབ་བྱེད་གང་ལྟར་རབ་ཏུ་བྱུང་བ་བཟོས་གནང་བ་རེད། སོག་པོའི་སྔོན་མ་གི་ཁོང་ཚོས་ད་ཆོས་ཕྱོགས་ཀྱི་ཐོག་ནས་ཡང་ལམ་དང་ལུགས་སྲོལ་ཐོག་ནས་ཕྱུགས་ཟོག་དེ་འདྲ་མང་པོ་བསད་ནས་ཨ་ནི་ཡང་དམར་མཆོད་ཕུལ་བའི་ལམ་སྲོལ་དེ་འདྲ་ཅིག་ཡོད་ས་རེད། དེ་ཚོ་ཚང་མ་ལོ་བསོད་ནམས་རྒྱ་མཚོས་མེད་པ་བཟོས་བྱས་མི་གཅེས་སྲོག་གི་སྦྱིན་པ་དེ་འདྲ་ཞེ་པོ་ཅིག་གནང་བ་རེད། ལྷག་པར་དུ་ད་སྐབས་དེ་དུས་སོག་པོའི་རྒྱལ་པོ་ཨལ་ཐན་འདི་ད་ང་ཚོ་ནང་ཆོས་ལ་ཡང་ཧ་ཅང་གི་མོས་གུས་དང་དད་པ་ཆེན་པོ་ཡོད་པ་ཡིན་ཙང་། ད་ལྟ་དགུང་ལོ་37ལ་ཕེབས་པ་1579ལོ་ལ་ཨ་ནི་སོག་ཡུལ་ལ་ཡང་ད་ལྟ་བྱང་ཆེན་ཆོས་འཁོར་གླིང་ཟེར་གྱི་དགོན་པ་འདི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ཕྱག་བཏབ། ད་འདི་འདྲ་གང་ལྟར་དགོན་པ་ཕྱག་བཏབ་ཡ་རེད། དད་ལྡན་མང་ཚོགས་རབ་ཏུ་བྱུང་ཡ་ལ་སོགས་པ། མང་ཚོགས་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་འདི་འདྲ་ཧ་ཅང་གི་མཛད་པ་རྒྱ་ཆེན་པོ་བྱུང་བ་རེད་ལགས། ལགས་འོང་། ཞུས་ཙང་གི་ཏག་ཏག་ད་ལྟ་གོང་ལ་ད་སྐུ་ཞབས་ཀྱིས་ངོ་སྤྲོད་གནང་པའི་ནང་དོན་འདི་གས་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་པས་ནི་འདིའི་ཐོག་ལ་ཡང་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་ཤག་ལ། ཐོག་མར་སོག་པོའི་རྒྱལ་པོ་དང་ནི་མཇལ་གནང་པའི་སྐབས་ཀྱི་རྣམ་པ་དང་དམིགས་བསལ་ཕེབས་བསུ་ཞུས་གནང་ཡ་དེ་ཡིན་ནའི་ལས་སྐབས་དེ་དུས་ཞེ་པོ་ཅིག་གི་གྲ་རྒྱས་པོ་ཅིག་གི་ཞུས་གནང་ཡོད་ས་རེད་བ། དེའི་དུམ་བུ་འདི་ཅིག་གསན་རོགས་གནང་། རྨ་ཆེན་སྤོམ་རའི་ཉེ་འགྲམ་ཨལ་ཐན་ཁཱན་རྒྱལ་པོའི་ཕེབས་བསུ་དང་པོ་དེ་ཡོངས་ཁྱབ་བུའི་བ་གུ་ཐེ་ཇི་ད་འདི་རེད། སོག་པོའི་དཔོན་པོ་འདི་རེད། ཨལ་ཐན་ཁཱན་གྱི་མི་སྣ་ཡང་རྨ་ཆེན་སྤོམ་ར་རྒྱལ་རྒྱུད་ལ་ཕེབས་བསུ་བཏང་ཡོང་བ་ཞིག་ཡིན་པ་འདྲ་འདུག་ག་ཁ་ཏན་བ་དུར་ཐུ་མེད་ཀྱི་མ་སྲིང་པག་ཤི་རྣམས་ཀྱིས་གཙོས་རྟ་པ་800སྐོར་འབྱོར། ཨ་རིག་དཀར་པོའི་ཐང་དུ་ཕེབས་སྐབས་ཕེབས་བསུ་གཉིས་པ་འུ་ཐུ་སུ་རྒྱལ་རིགས་སེ་ཆེན་ཧོང་ཐེ་ཇི་དང་ཐུ་མེད་ཀྱི་རྒྱལ་རིགས་ད་ཡན་ནོ་ཡོན་གྱིས་གཙོས་པའི་རྟ་པ་སྟོང་ཕྲག་གསུམ་ཙམ་འབྱོར། གདན་འདྲེན་གསུམ་པར་ཉི་མ་གསུམ་གྱི་རིང་ཉིན་རེ་བཞིན་ཇོ་རིགས་ཐེ་ཇི་དང་ཆིང་བ་དུར་སོགས་རྟ་པ་300སྐོར་དང་། རྒྱལ་པོའི་གམ་ནས་སྔར་རྫོང་བདའ་གནང་བའི་ཆོས་རྗེ་བརྩོན་འགྲུས་བཟང་པོ་དང་ལོ་ཙཱ་བ་གུ་ཤྲི་པག་ཤི་སོགས་ཀྱིས་གཙོས་རྟ་པ་500སྐོར་བཅས་ཕེབས་བསུ། ད་ཕེབས་བསུ་ལ་པའི་རིམ་པ་པའི་གཅིག་གི་གཞུག་གུ་གཅིག་གཅིག་གི་གཞུག་གུ་གཅིག་གི་ད་རྒྱལ་བ་རིན་པོ་ཆེའི་ཕེབས་བསུ་ལ་འབྱོར་ཡོང་བ་རེད། ད་འདི་ནས་ས་སྟག་1578ཟླ་བ་5པའི་ཚེས་15ཉིན་རྩོད་དུས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཨལ་ཐན་རྒྱལ་པོ་ཉིད་མཐའ་འཁོབ་མུན་པའི་གླིང་དཀར་པོ་ཡིན་བྱས་པའི་བརྡ་ཆད་དུ་གོས་དཀར་པོ་གསོལ། བཙུན་མོ་དང་འཁོར་ཁྲི་ཕྲག་དང་བཅས་འོངས་ནས་ དད་གུས་ཆེན་པོས་བསུས་ཏེ་མཆོད་ཡོན་ཐོག་མར་མཇལ་ས། ད་མཆོད་ཡོན་ཐོག་མ་འདི་1578་ཀྱི་ཟླ་བ་5་པའི་ཚེས་པ་15འི་ཉིན་གང་དེ་མཇལ་ཤག་དེ་ཙང་ཁོང་ད་དབང་ཤུགས་ཞེ་དྲག་ཡོད་རེད། དེ་ཙང་རྒྱ་ནག་ངོས་ལ་སོག་པོ་ཤུགས་ཞེ་དྲག་འདུག་ག་རེད། རྒྱ་ནག་གི་དཔེ་ད་སོག་པོ་ཤུགས་ཀྱིས་རྒྱ་ནག་ལ་སྐྱ་པོ་ཤོར་བཟོ་གི་རེད། དེ་ཙང་རྒྱ་ནག་གི་རྒྱལ་པོ་ཏཱ་མིང་གི་སྐབས་ལ་རེད། ལོང་། དེ་བཞིན་ད་སོག་པོ་ནས་ནི་ཚུར་ཆིབས་ཁ་བསྒྱུར་གནང་པའི་སྐབས་ལ་ཡིན་ནའི་ལས་འཇང་གི་ཡུལ་དང་དེ་བཞིན་ནི་མདོ་སྟོད་ད་ལི་ཐང་དགོན་པ་ཕྱག་བཏབ་གནང་པ་འདི་གས་ཀྱི་མཛད་པའི་རྒྱ་ཆེན་པོ་ཞེ་པོ་ཅིག་གིས་ནི་བསྐྱངས་གནང་ཡོད་རེད་པ། ཨོ་ད་ག་རེད། འདི་ནས་དགུང་ལོ་37་ལ་ཕེབས་པའི་སྐབས་ལ་སྐབས་དེ་དུས་འཇང་ས་ཐང་རྒྱལ་པོས་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཨ་ནི་འཇང་གི་ཡུལ་ལ་ཡང་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ནང་བཞིན་ཆིབས་བསྒྱུར་གནང་བྱས། སྐུ་ནི་དགུང་ལོ་38་ལ་ཕེབས་པ་1580་ལོ་ལ་སྐབས་དེ་དུས་ཁམས་ལི་ཐང་ལ་ཕེབས་བྱས་ཨ་ནི་ད་ལྟ་ལི་ཐང་ད་ལྟ་དགའ་ལྡན་ཐུབ་བསྟན་ཆོས་འཁོར་གླིང་ཟེར་དེ་ཕྱག་བཏབ་བྱས། དེ་ནས་དགུང་ལོ་39་ལ་ཕེབས་པའི་སྐབས་ལ་ཡང་1581་ལོ་ལ་རྒྱལ་མཆོག་བསོད་ནམས་རྒྱ་མཚོ་ཆབ་མདོ་བྱམས་པ་གླིང་ཕེབས་བྱས་ཨ་ནི་བྱམས་པ་གླིང་གི་ཡང་སྐབས་དེ་དུས་ཀྱི་མི་ཁྲི་པའི་མཛད་སྒོ་བཞེས་བྱས་མང་ཚོགས་ཚོ་ལ་ཡང་བཀའ་ཆོས་དང་བཀའ་དབང་གནང་ཡ་ལ་སོགས་པ་དེ་འདྲའི་གི་ཆོས་ཀྱི་འཁོར་ལོ་ཧ་ཅང་གི་རྒྱ་ཆེན་པོ་ཅིག་བསྐོར་གནང་བ་རེད། དེའི་རྗེས་ལ་ཡང་མདོ་སྨད་ཕྱོགས་ལ་མར་ཕེབས་བྱས་ད་ལྟ་མདོ་སྨད་སྐུ་འབུམ་ལ་ཡང་ཕེབས་བྱས་སྐུ་འབུམ་ལ་མང་ཚོགས་ཚོ་ལ་ཡང་ཅིག་གསུང་ཆོས་གནང་ཡ་ལ་སོགས་པ་དེ་འདྲའི་གི་ཆོས་ཀྱི་འཁོར་ལོ་བསྐོར་གནང་ཡོད་རེད། དེ་ནས་དགུང་ལོ་41་ལ་ཕེབས་པའི་སྐབས་ལ་ད་ལྟ་1583་ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ད་ལྟ་རྗེ་བདག་ཉིད་ཆེན་པོ་རྗེ་ཙོང་ཁ་པ་ད་ལྟ་སྐུ་བལྟམས་པའི་གནས་ད་ལྟ་སྐུ་འབུམ་དེ་ལ་ཡང་ཕེབས། ཨ་ནི་དེ་ལ་ཡང་ཅིག་སྐུ་འབུམ་བྱམས་པ་གླིང་དེ་ལ་ཡང་ད་བཤད་གྲྭ་ཐོག་མར་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་གསར་འཛུགས་གནང་ལ་སོགས་པ་དེ་མ་ཡིན་པའི་ད་ལྟ་ང་ཚོ་བསྟན་པ་རྒྱས་པའི་ཆེད་དུ་ཨ་ནི་ཆོས་སྲུང་དེ་ཚོ་ལ་ཡང་ཅིག་བཀའ་བསྒོ་གཉེར་གཏད་གནང་ལ་སོགས་པ་ཡང་དེ་འདྲས་ཀྱི་ཁམས་དང་འཇང་ཡུལ་དང་མདོ་སྨད་ལ་སོགས་པ་དེ་ཚོ་ལ་ཡང་ཆིབས་བསྒྱུར་གནང་བྱས་ཡང་ཧ་ཅང་གི་མཛད་པ་ཆེན་པོ་བསྐྱངས་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་སྐབས་དེ་དུས་ཡང་སོག་ཡུལ་ལ་ནི་ཡང་ཆོས་འབྲེལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་ལ། ད་ག་ནང་བཞིན་བོད་ཀྱི་ད་ཁམས་ཁུལ་དང་དུ་བ་ཕར་ལ་ཡང་ཆོས་འབྲེལ་རྒྱ་ཆེན་པོ་ཅིག་གནང་ཤག་དེ་དང་དུས་མཚུངས་ཡང་སོག་ཡུལ་ནས་ཆིབས་ཕེབས་གནང་པའི་སྐབས་ལ་རྒྱ་ནག་གི་ཁུལ་དུ་བ་ཕར་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་པ་དང་དེའི་ཡང་སྐོར་གྱི་འབྲེལ་ཡོད་ལོ་རྒྱུས་ཅིག་འདུག་དེའི་ཐོག་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་ཅིག་གནང་ཤག་རྒྱ་ནག་ནས་རྒྱལ་པོ་ཧོང་ཁི་ཐུལ་གྱིས་མི་སྣའི་དྲུང་ཞུ་ཡིག་དང་གུས་འདུད་བཅས་འབྱོར། རྒན་ཆུང་འདུ་ཐང་ཞེས་དུས་ཁྲི་སྐོར་13་ལ་དབང་བསྒྱུར་བའི་མི་དཔོན་དེ་གདན་དྲངས། ད་འདི་ཚོ་གང་ག་འདི་རེད། ཀན་སུའུ་ནང་ལ་ཀན་སུའུ་ཟེར་འདི་ནང་ལ་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུས་བྱས་རྒྱ་མི་དཔོན་པོ་འདི་ཚོས་གདན་འདྲེན་ཞུས། ད་མར་རྒྱ་ནག་གི་པེ་ཅིང་བ་ལ་ཕེབས་ཡོད་མ་རེད། ས་གནས་ཀྱི་རྒྱ་མི་དཔོན་པོ་འདི་ཚོས་གདན་འདྲེན་ཞུས། འདི་འདྲའི་ཆོས་འཁོར་བསྐོར་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཕེབས་ཡོད་རེད། ས་པཎ་ཕེབས་པའི་སྤྲུལ་པའི་སྡེ་དང་མ་ཏི་སི་སོགས་ལ་ཡང་ཕེབས་ཏེ་ཆོས་འབྲེལ་དང་ཡུལ་དེའི་དཔོན་གྱི་དམག་མི་ཁྲི་ཕྲག་གི་བསུ་བ་དང་བཅས་ཕོ་བྲང་བདེ་སྐྱིད་སྦུག་ཏུ་ཕེབས། ཁྲོམ་ལ་སྤྱན་རས་གཟིགས་ཀྱི་དབང་གནང་བ་རྒྱ་ནག་དང་ཡུ་གུར་སོག་པོ་གསུམ་གྱི་སྐད་ཤེས་པའི་ལོ་ཙཱ་གསུམ་གྱིས་བསྒྱུར། ད་རྒྱལ་བ་རིན་པོ་ཆེ་ཆོས་འཁོར་རེ་རེ་གནང་མཁན་སྒང་ལ་འདི་ཚང་སྐད་སྒྱུར་གསུམ་གསུམ་དགོས་ཀྱི་ཡོད་འདྲ། ད་སོག་པོའི་སྐད་དང་རྒྱ་མིའི་སྐད་དང་ཡུ་གུར་གྱི་སྐད་ཤེས་པ་ཡུ་གུར་ཟེར་ན་ད་འདིར་བ་ཤིན་ཅང་སྐད་བྱས་ནས་སྐད་སྒྱུར་མི་འདྲ་གསུམ་བཙུགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་འཁོར་བསྐོར་གནང་གི་ཡོད་རེད། རྒྱ་སོག་གི་མི་བརྒྱ་ཕྲག་དུ་མ་རབ་ཏུ་བྱུང་། དེ་ནས་སླར་ཐེག་ཆེན་ཆོས་འཁོར་གླིང་དུ་ཕེབས་ས་ད། ལོང་། ད་ག་ནང་བཞིན་དེ་རྗེས་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། ད་རྒྱལ་བ་བསོད་ནམས་རྒྱ་མཚོ་ཡང་སྐུ་འབུམ་བྱམས་པ་གླིང་ལ་འདུག་སེ་ཕེབས་པ་དང་དེའི་སྐོར་གྱི་ལོ་རྒྱུས་བཅས་འདུག་ལ། སྐབས་དེ་དུས་ཆ་བཞག་པ་ཡིན་ན་ཡང་ཆོས་འབྲེལ་གནང་ཡ་ད་དེ་འདྲ་ཅིག་གནང་པ་དང་ཡང་བསྐྱར་ཡང་སོག་པོ་ཕེབས་དགོས་བྱུང་བ་དེ་འདྲ་ཅིག་ཡིན་དུས་དེའི་སྐོར་གྱི་ཡང་ལོ་རྒྱུས་ངོ་སྤྲོད་གནང་པ་ཅིག་ཡོད། ཆབ་མདོར་བྱོན་ན་ཆབ་མདོ་ནས་ཨ་ནི་འདི་ནས་འདན་ལ་ཆིབས་བསྒྱུར་གནང་། ཨ་ནི་འདན་ཆོས་འཁོར་དགོན་ལ་ཕ་གིའི་འདི་ནང་བཞུགས། འདན་ཆོས་འཁོར་དགོན་ལ་བཞུགས་པའི་སྐབས་དེ་ཨ་ནི་མི་ནག་ཡ་ཨལ་ཐན་ཁང་གཤེགས་སོང་། ཨལ་ཐན་ཁང་གི་སྲས་དུ་རིང་ཁང་གི་མི་ནག་ཨ་ནི་ད་ཡབ་ཀྱི་དགོངས་རྫོགས་གནང་ག་མ་རྒྱལ་བ་རིན་པོ་ཆེ་གནང་རོགས་གནང་ཞུས་ནས་ཨ་ནི་ཡར་ལྷ་སར་ཆིབས་གནང་མ་ཐུབ་ཅིག་རྒྱལ་བ་རིན་པོ་ཆེ་ནམ་རྒྱང་འདིར་ཆིབས་གནང་རེད། སོག་ཡུལ་མར་ཆིབས་གནང་ནས་ཨ་ནི་མར་ཞོར་སྐུ་འབུམ་ལ་ཆིབས་བསྒྱུར་གནང་རེད། སྔོན་མ་ནས་སྐུ་འབུམ་དེ་ད་རྗེ་རིན་པོ་ཆེ་སྐུ་འཁྲུངས་སའི་ཤིང་དེ་ཤིང་ཙན་དན་ཡིན་ཟེར་བྱས་ཨ་ར་པ་ཙ་ལ་སོགས་པ་རྒྱལ་བ་སེང་གེ་ང་རོའི་སྐུ་ལ་སོགས་མང་པོ་ཅིག་བྱས་ནས་ཤིང་དེ་དེ་ལ་ཡོད་རེད། བྱས་ཙང་འདི་ལ་རས་ཀྱིས་དཀྲིས་ནས་ཕྱི་ནས་ས་འབུམ་རུ་ཆུང་ཆུང་ཅིག་མ་གཏོགས་ཆེན་པོ་མེད་པ་འདྲ། འདིའི་སྐབས་དེ་རྒྱལ་བ་རིན་པོ་ཆེ་ཆིབས་གནང་བྱས་ཨ་ནི་མི་ག་བཤད་གྲྭ་བཙུགས་གནང་རེད། སྐུ་འབུམ་བྱམས་པ་གླིང་གི་བཤད་གྲྭ་དེ་བཙུགས་གནང་རྒྱལ་བ་བསོད་ནམས་རྒྱ་མཚོ་རེད། འདི་ནས་མར་ཆིབས་གནང་མཛོ་མོའི་མཁར་ཟེར་ནས་འདི་རེད། ད་ལྟ་ག་ཚོད་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་སྐུ་ཕུང་བཞུགས་ས་འདི་ཚོ་མཇལ་གནང་། མར་བྱམས་པ་འབུམ་གླིང་ཟེར་འདི་ཚོ་མཇལ་གནང་། ཨ་ནི་འདི་ནས་རྒན་ཆུང་འདུ་ཐང་ཟེར་ནས་རྒྱ་མིའི་ས་ཆ་ཡིན་པ་འདྲ། དེ་ཚོ་དུ་བ་ལས་ཆོས་འཁོར་བསྐོར་གྱི་ཆིབས་གནང་ནས་ཨ་ནི་མར་ཨལ་ཐན་ཁང་གི་མི་གའི་དགོངས་རྫོགས་སྒྲུབ་པ་མཁར་སྔོན་པོར་ཆིབས་བསྒྱུར་གནང་རེད། ལོང་། བྱས་ཙང་ཡང་སྐབས་དེ་དུས་ཀྱི་གནས་ཚུལ་དེ་གའི་ཡང་མུ་མཐུད་བྱས་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་ན་ད་བསྐྱར་དུ་ནི་སོག་ཡུལ་དུ་ཕེབས་པ་དང་ད་ག་ནང་བཞིན་ཡང་ནང་འཁྲུག་ལ་མུ་མཐུད་ད་བར་འདུམ་གནང་པ་དེ་གས་ཀྱི་མཛད་པ་ཡིན་ནའི་རྒྱ་ཆེན་པོ་ཅིག་གིས་བསྐྱངས་གནང་ཡོད་ས་རེད་བ། རེད། ད་ལྟ་སོག་ཡུལ་ལ་སླར་ཡང་ཆིབས་བསྒྱུར་གནང་ཡ་འདི་ད་ལྟ་དགུང་ལོ་42ལ་ཕེབས་པ། 1584ལོ་ལ་འཁེལ་གྱི་ཡོད་རེད། དེ་དུས་ཡང་བསྐྱར་ཡང་ད་ལྟ་མདོ་སྨད་ཕྱོགས་དང་ཚུར་ཕེབས་ཡོད་པ་ཡིན་ཙང་། དེ་ནས་ཕར་སོག་ཡུལ་ལ་ཡང་བསྐྱར་ཆིབས་བསྒྱུར་གནང་། ཨ་ནི་སྐབས་དེ་དུས་སོག་པོ་ཁོ་རང་ཚོའི་ནང་ལོགས་ལ་ཡང་ནང་འཁྲུག་ཐོག་ནས་དམག་འཁྲུག་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གིས་བར་འདུམ་དང་ཞི་འཇགས་གནང་བྱས་ཚང་མ་ལོ་བདེ་སྐྱིད་དཔལ་ལ་བཀོད་གནང་ཡ་ལ་སོགས་པ་མཛད་པ་ཧ་ཅང་གི་རྒྱ་ཆེན་པོ་བསྐྱངས་གནང་ཡོད་རེད། དེ་ནས་དགུང་ལོ་43ལ་ཕེབས་པ་1585ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ཡང་སོག་པོ་ཁོང་ཚོ་སྡེ་ཚན་མང་པོ་ཡོད་པ་ཡིན་ཙང་། སྐབས་དེ་དུས་ད་ལྟ་སི་ཤིན་ཏེ་ཅིང་ཟེར་དེའི་ས་ཆ་ལ་ཡང་ཆིབས་བསྒྱུར་གནང་བྱས། སྐབས་དེ་དུས་ད་ལྟ་ཕུན་ཚོགས་དར་རྒྱས་གླིང་ཟེར་དགོན་པ་དེ་རྒྱལ་མཆོག་བསོད་ནམས་རྒྱ་མཚོས་ཕྱག་བཏབ་པ་རེད། དེ་ཡིན་དུས་ད་སོག་པོ་ལ་ཡང་དགོན་པ་ཁ་ཤས་ཅིག་ཕྱག་བཏབ་གནང་ཡོད་རེད། ད་ཅི་གང་ལ་ཞུ་བ་དེ་བྱས། དེ་ནས་ད་ལྟ་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་མཛད་པ་རྣམ་ཐར་གལ་ཆེ་ཤོས་གཅིག་དེ་སོག་ཡུལ་ལ་ཡང་དགོན་པ་ཕྱག་བཏབ་ཡ་ལ་སོགས་པ། སོག་པོའི་ཡུལ་ལ་ཡང་ད་དམིགས་བསལ་རྒྱལ་མཆོག་སྐུ་ཕྲེང་གོང་མ་ཚོའི་ནང་ལ་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཕེབས་པའི་རྣམ་ཐར་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་གནང་མཁན་རྒྱལ་མཆོག་སྐུ་ཕྲེང་དང་ཤོས་དེ་ཕལ་ཆེར་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཆགས་ཀྱི་ཡོད་རེད། བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཆིབས་བསྒྱུར་གནང་ཙམ་མ་ཟད། ཨ་ནི་སོག་ཡུལ་ལ་ཡང་དགོན་པ་ཕྱག་བཏབ་ཡ་རེད། ནང་ཁུལ་དམག་འཁྲུག་གི་བར་འདུམ་གནང་ཡ་རེད། ཨ་ནི་དེ་ནང་བཞིན་གྱི་རབ་ཏུ་བྱུང་ཡ་ལ་སོགས་པ། མང་ཚོགས་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་ཧ་ཅང་གི་མཛད་པ་རྒྱ་ཆེན་པོ་བྱུང་ཡོད་རེད། ལྷག་པར་དུ་ང་ཚོ་ད་སོག་ཡུལ་ལ་ཡང་སྐབས་དེ་དུས་ཀྱི་གཙོ་བོ་བོད་བརྒྱུད་ནང་བསྟན་ཐོག་ནས་བྱས་ཡིན་ན་གཙོ་བོ་རི་བོ་དགེ་ལུགས་པའི་བསྟན་པ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་ཡོད་ས་རེད། དེ་ནང་བཞིན་གྱི་སྐབས་དེ་དུས་ད་མི་སོག་ཡུལ་ལ་ཡང་མཛད་པ་འཕྲིན་ལས་རྒྱས་པོ་བྱུང་བ་ཡིན་ཙང་། ཨ་ནི་རྒྱལ་པོའི་དགོངས་པ་གཞིར་བཞག་བྱས་ནས་ད་ལྟ་ཧ་ཅང་རྒྱལ་པོ་ཟེར་དེ་སྐབས་དེ་དུས་མཚོ་སྔོན་ལ་ཡང་སྐྱབས་བཅོལ་འདྲ་པོ་ཅིག་བཞུགས་ཡོད་ས་རེད། དེ་སོག་པོ་ནང་སོ་ལ་ཡང་ཚུར་ཕྱི་ལོགས་རང་འཇགས་ཕེབས་ཐུབ་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ཕན་ཐོགས་ཡིན་ནའི་ཧ་ཅང་གི་རྒྱ་ཆེན་པོ་བྱུང་ཡོད་རེད་ལགས། ཨོ་ལགས་སོ་ལགས་སོ། ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་ནི་དགོངས་པ་ཆོས་དབྱིངས་སུ་ཕེབས་ས་དེ་ཆ་བཞག་པ་ཡིན་ནའི་ཡང་སོག་ཡུལ་རང་ལ་ཆགས་གནང་གི་ཡོད་རེད་པ། ཨོ་ད་ག་རེད། ད་སྐབས་དེ་དུས་དགུང་ལོ་46ལ་ཕེབས་ཀྱི་ཡོད་རེད། དགུང་ལོ་46ལ་ཨ་ནི་དགོངས་པ་མྱ་ངན་ལས་འདས། སྤྱི་ལོ་བྱས་པ་ཡིན་ན་1588ལོའི་བོད་ཟླ་གསུམ་པའི་ཚེས་པ་27ཉིན་མོ་དེ་སོག་ཡུལ་ལ་ཡང་ད་ལྟ་དགོངས་པ་མྱ་ངན་ལས་འདས་པ་རེད། ད་སོག་ཡུལ་གྱི་ས་ཆ་དེ་ཁ་ར་ཆིན་ཟེར་དེ་ལ་ཡང་དགོངས་པ་ཆོས་དབྱིངས་ལ་ཐིམ། ཨ་ནི་སྐབས་དེ་དུས་ནི་སྐུ་གདུང་ཞུགས་འབུལ་འདྲ་པོ་དེ་སོག་ཡུལ་ལ་ཡང་གནང་། ཨ་ནི་སྐུ་དེའི་གདུང་ཐལ་འདྲ་པོ་དེ་ང་ཚོ་མི་གདན་ས་དེ་དཔལ་ལྡན་འབྲས་དཀར་སྤུངས་པ་ཡིན་པ་ཡིན་ཙང་། འབྲས་དཀར་སྤུངས་པ་ལ་ཡང་ཚུར་གདན་འདྲེན་ཞུས་བྱས། ཨ་ནི་དེའི་ད་ལྟ་དངུལ་གདུང་དེ་དཔལ་ལྡན་འབྲས་སྤུངས་ལ་ཡང་ད་ལྟ་བཞག་གནང་བྱས་གདན་སའི་བྱས་ཡོད་པ། འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་མི་རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་ལ་ཕེབས། ཨ་ནི་སྐུ་ཚེའི་ད་མཐའ་མ་དེ་སོག་ཡུལ་ལ་མཛད་པ་བསྐྱངས་ནས་སྐུ་མྱ་ངན་ལས་འདས་པ་ཡིན་ཙང་། དེའི་ཡང་སྲིད་དེ་མི་སོག་ཡུལ་ནས་འཁྲུངས་བྱས་དེ་འདྲས་བྱུང་བ་རེད་ལགས་རེད། ལགས་སོ། ཞུས་ཙང་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་མཆོག་ནས་ཡིན་ནའི་ད་སོག་ཡུལ་ལ་དགོངས་པ་ཆོས་དབྱིངས་སུ་ཕེབས་པ་དང་དེའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་ཕལ་ཆེར་མཁར་སྔོན་པོ་ལོ་གཉིས་ཅིག་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཨལ་ཏན་ཁང་གི་དགོངས་རྫོགས་དེ་ཚོ་སྒྲུབ་པ་གནང་། དེ་ཚོ་གང་ག་གནང་ནས་ཨ་ནི་དུ་རིང་ཁང་མི་ག་གཤེགས་པ་རེད། དེ་རྒྱལ་བ་རིན་པོ་ཆེ་ཡོད་པའི་སྒང་ལ་དུ་རིང་ཁང་མི་ག་གཤེགས་པ་རེད། འདི་ནས་དུ་རིང་ཁང་གི་སྲས་ཅིག་ཡོད་རེད། སྲས་དེ་ཁོང་ཚོའི་རྒྱལ་ཚབ་རབ་ཅིག་ལ་འདི་གནང་། རྒྱལ་བ་རིན་པོ་ཆེ་ཡར་ད་བོད་ལ་ཡར་ཆིབས་བསྒྱུར་གནང་ཡག་གི་དགོངས་གཞི་རུ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་ཡར་བོད་ལ་ཆིབས་བསྒྱུར་གནང་ཡག་དགོངས་གཞི་ཡིན་པ་འདྲ་འདུག་ཨ་ནི་ཕེབས་ལམ་ནས་སྙུང་བྱས། ད་སྔས་མ་ཆིང་གིས་ཁང་གི་ཁོང་ཚོའི་ཕོ་བྲང་རྙིང་པ་ཨ་ནི་ཤང་ཏོ་ཟེར་དེ་ཆིབས་བསྒྱུར་གནང་དུས་རྒྱལ་བ་རིན་པོ་ཆེ་དེའི་དགོངས་པ་རྫོགས་པ་རེད། རྒྱལ་བ་རིན་པོ་ཆེ་ཞལ་ཆེམས་ལ་སོགས་པ་དེ་ཚོ་གང་ག་གནང་ནས་དེའི་དགོངས་པ་རྫོགས་ནས། ཨ་ནི་འདི་ནས་རྒྱལ་བ་རིན་པོ་ཆེ་ལོ་ཁམས་དེ་1588ཀྱི་ལོ་གསར་དང་སྨོན་ལམ་གྱི་མཛད་སྒོ་དཀྱུས་ལྟར་མཛད་ཅིང་། ཟླ་བ་དང་པོའི་ཟླ་མཇུག་ནས་ཅུང་ཟད་བྲོ་འཚལ་བའི་ཚུལ་བསྟན། རྒྱ་ནག་གོང་མས་ཕོ་བྲང་དུ་གདན་ཞུའི་མི་སྣའི་ཐོག་འབུལ་རྟེན་རྒྱ་ཆེན་པོ་འབྱོར་བ་དང་། སླར་རྟེན་འབྲེལ་དུ་བསྐོར་ནས་ཕེབས་རྒྱུའི་ཞལ་བཞེས་ཙམ་མཛད། ཟླ་བ་གསུམ་པའི་ནང་སྙུན་བབ་ལྕི་བའི་ཚུལ་བསྟན་ཏེ་ཞབས་འབྲིང་རྣམས་ལ་གསུང་གི་མཐའ་མའི་གསུང་རྩོམ་ཕྱག་བྲིས་མ་བསྩལ་ཏེ། ཟླ་བ་གསུམ་པའི་ཚེས་27ཨ་ནི་དགོངས་པ་མྱ་ངན་ལས་འདས་པ་རེད་མི་གེ། ལགས། ད་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་ནི་སོག་ཡུལ་ལ་དགོངས་པ་ཆོས་དབྱིངས་སུ་ཕེབས་ཡོད་རེད་ལ། ང་ཚོ་ད་ལེ་ཚན་གྱི་མཐའ་མ་དེ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་མཆོག་སྐུ་ཕྲེང་གསུམ་པའི་ཨ་ནི་ཆོས་སྲིད་ཀྱི་མཛད་པ་དང་། དེ་བཞིན་ཨ་ནི་རྣམ་ཐར་ད་ག་རེ་ག་རེ་ཡོད་མིན་དང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པའི་ད་བླ་མ་བསྟེན་གནང་བ་དང་གསུང་འབུམ་དང་བཅས་པའི་ད་གནས་ཚུལ་ཁག་ཅིག་ནི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། རེད། ད་ལྟ་གོང་ལ་ཞུས་པ་དེ་ཚོའི་ད་ཕྱོགས་བསྡོམས་ལ་བརྒྱབ་བྱས། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་རྣམ་ཐར་སྙིང་པོ་འདི་ད་ང་ཚོ་ཆོས་ཕྱོགས་ཀྱི་ཐད་ནས་གལ་གནད་ཆེ་གཅིག་དང་། སྲིད་ཕྱོགས་ཀྱི་ཐད་ནས་གལ་གནད་ཆེ་གཅིག་དེ་ནས་ད་ཡུལ་ལུང་དུ་ཞི་བདེ་ལྷིང་འཇགས་གནང་ཡ་ལ་སོགས་པ་དེ་འདྲའི་ཐོག་ནས་སྡེ་ཚན་གཅིག་བྱས། ཕལ་ཆེར་འདི་གལ་ཆེ་གསུམ་བཟོ་ཅིག་ཡོད་རེད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་ད་བླ་མ་ཚོ་རྣམ་ཐར་གོང་ལ་ཡང་སྡེ་ཚན་ཞུས་པ་ནང་བྱས་པ་ཡིན་ན། དཔེར་ན་སྟོད་ལུང་སྐྱོར་མོ་ལུང་གི་ད་ལྟ་གནས་བརྟན་ཟླ་བ་རེད། མངའ་རིས་ལྷ་བཙུན་བསོད་ནམས་དཔལ་བཟང་རེད། པཎ་ཆེན་བསོད་ནམས་གྲགས་པ་རེད། དེ་ནང་བཞིན་མཁས་གྲུབ་དགེ་ལེགས་དཔལ་བཟང་རེད། དེ་ནང་བཞིན་ཤར་རྩེ་ལེགས་པ་དོན་གྲུབ། ཆོས་རྗེ་ལེགས་པ་དོན་གྲུབ། དེ་ནས་དགེ་བའི་བཤེས་གཉེན་ད་ལྟ་རྙིང་མའི་མཁས་པ་ཆེན་པོ་ད་ལྟ་ཀུན་བཟང་རྩེ་པ། དེ་ནས་དཔལ་ལྡན་ས་སྐྱ་པའི་མཁས་པ་ཆེན་པོ་ད་ལྟ་ས་ཆེན་བློ་གསལ་རྒྱ་མཚོ། རྗེ་བདེ་བ་ཅན་པ་ལ་སོགས་པ་ད་སྐབས་དེ་དུས་ཀྱི་ བླ་མ་སྐྱེས་ཆེན་དམ་པ་མཁས་ཤིང་གྲུབ་པ་བརྙེས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་གི་ཞབས་ལ་གཏུགས་བྱས་ཨ་ནི་མདོ་དང་སྔགས་ལ་སོགས་པའི་ད་ཅི་རྣམ་ཐར་མདོ་སྔགས་གཞུང་བརྒྱ་ཟེར་གསུངས་པ་ནང་བཞིན་གཞུང་ལུགས་རབ་འབྱམས་རྒྱ་མཚོ་ལ་ཡང་ཅིག་སློབ་གཉེར་གནང་ནས་ཧ་ཅང་གི་མཁས་པ་ཆེན་པོ་ཆགས་གནང་བ་རེད། ད་མཁས་པ་ཆེན་པོ་ཆགས་པ་རེད་དེ་ཡིན་ནའི་གསུང་འབུམ་ལ་ཆ་མཚོན་པ་ཡིན་ན་ཧ་ཅང་མང་པོ་མ་རེད། གསུང་འབུམ་ལ་ཡང་ཆོས་ཚན་ཁག་41ཡོད་རེད། ད་དེ་ང་ཚོ་དཔེ་རིང་ཤོག་གྲངས་བྱས་པ་ཡིན་ན་286ཅིག་ཡོད་རེད། དེའི་ནང་ལ་ད་གསུང་པོད་བྱས་པ་ཡིན་ན་ང་ཚོ་དཔེ་རིང་པོད་གཅིག་མ་གཏོགས་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་གསུང་འབུམ་མང་པོ་ཅིག་ཁ་འཐོར་བ་དང་། ལྷག་པར་དུ་ད་ཕྱིས་སུ་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་སྐབས་ལ་ཨ་ནི་གཏོར་བཤིག་ཕྱིན་ནས་ད་བྲིས་མ་ཁག་གཅིག་གཉིས་ཅིག་མ་གཏོགས་རག་གི་ཡོད་མ་རེད། རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་རྣམ་ཐར་འདི་རྒྱལ་བ་ལྔ་པ་ཆེན་པོས་མཛད་བྱས་རྒྱལ་བ་ལྔ་པ་ཆེན་པོའི་གསུང་འབུམ་ནང་ལ་ད་ལྟ་དངོས་གྲུབ་རྒྱ་མཚོའི་ཤིང་རྟ་བྱས་བྱས་རྣམ་ཐར་མཚན་དེ་བྲིས་གནང་ཡོད་རེད། ད་དེ་ཚོའི་ནང་ལ་གཟིགས་པ་ཡིན་ན་ཨ་ནི་རྣམ་ཐར་འདི་ཞིབ་ཕྲ་མཁྱེན་ཐུབ་ཀྱི་རེད་བྱས་མཚམས་སྦྱོར་བྱས་འདི་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་དེ་རིང་ཡང་ང་ཚོའི་གཏམ་གླེང་ཞལ་པར་ལེ་ཚན་ནང་ལོགས་ལ་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་དུས་ཚོད་བཏོན་གནང་བྱས་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་ད་མཛད་པ་རྣམ་ཐར་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་འགྲོ་ལ། ལགས། ཨ་ནི་ད་ལྟ་ད་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གོང་གི་གཏམ་གླེང་ཞལ་པར་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་འཆི་མེད་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། འདི་མཇལ་ལ་འགྲོ་བ་ཧོ། སྟོད་མངའ་རིས་སྐོར་གསུམ་ནས་མཇལ་ལ་འགྲོ། སྟོད་ཀྱི་གངས་དཀར་ཏི་སེ་ནས་མཇལ་ལ་འགྲོ། ཇོ་བོ་མ་ཕམ་གཡུ་མཚོ་ནས་མཇལ་ལ་འགྲོ། རྩ་བའི་བླ་མའི་སྐུ་ཚེ་བརྟན་པའི་སྨོན་ལམ་ཞིག་འདེབས། སྨོན་ལམ་ཞིག་འདེབས། རྩ་བའི་བླ་མའི་སྐུ་ཚེ་བརྟན་པའི་སྨོན་ལམ་ཞིག་འདེབས། སྨོན་ལམ་ཞིག་འདེབས། འདི་མཇལ་ལ་འགྲོ་བ་ཧོ། ཕ་དབུས་གཙང་རུ་བཞི་ལ་ནས་མཇལ་ལ་འགྲོ། གཙང་གི་བཀྲ་ཤིས་ལྷུན་པོ་ནས་མཇལ་ལ་འགྲོ།